ཞོགས་པ་བདེ་ལེགས། ད་རིན་ཆེན་ཕྲེང་བ་དེབ་དེ་ལ་ཤོག་གྲངས་159་བྱས། དེ་ནས་ལེའུ་གསུམ་པ་གི་ཚིགས་བཅད་བྱས་པས་ན་ཚིགས་སུ་བཅད་པ་བྱས་པས་ན་39། ཁ་སང་ཚིགས་བཅད་39་དེ་འགྲོ་ཚར་རེད། 39་ནང་ལོགས་ལ་ད་ག་རེ་གསུངས་འདུག་ཟེར་ན་ད་འདི་རེད་ཤག་རྒྱལ་པོ་ལ་ཡ་ད་ཅིག་ག་རེ་ཟེར་བ་རེད། ཨ་ལས་དེ་ཞུ་ཡ་ཅིག་ལ་ད་ལྟ་དེ་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཡ། ད་ལྟ་དེ་ང་ཚོ་དེ་ཡོད་རེད་བ། བཤེས་པའི་སྤྲིངས་ཡིག་ཟེར་ཅིག་ཡོད་རེད། བཤེས་པའི་སྤྲིངས་ཡིག་དེ་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཕར་ཡིག་ཐོག་ལ་ཕབ་ནས་དེ་ནས་ཕར་སྤྲིངས་བཞག་རྒྱུ་བཏང་བཞག་རྒྱུ་ཅིག་རེད་དོ། དེ་ནང་བཞིན་བྱས་ནས་དེ་ན་དེ་དབུ་མ་རིན་ཆེན་ཕྲེང་བ་དེ་ཡང་མགོན་པོ་ཀླུ་སྒྲུབ་ལ་ཕར་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་ལ་ཡ་ད་ཅིག་ཡི་གེ་བྲིས་བྱས་ནས་ཕུལ་བཞག་པ་ཅིག་ཡིན་ས་རེད། ངས་ཁ་སང་སྔོན་མ། མ་གིའི་འཛིན་གྲྭ་དངོས་གཞི་ཅིག་ཁྲིད་ཡ་ཅིག་ཡོད་རེད། དེ་ད་ལོ་གཉིས་གསུམ་སྔོན་དུ་བ་ཅིག་ཡིན་ས་ཡོད། ལོ་གཉིས་གསུམ་སྔོན་དུ་བ་ཅིག་ལ་ཡ། ད་ཅིག་རིན་ཆེན་ཕྲེང་བ་ཆ་ཚང་ཅིག་སྐད་སྒྱུར་གྱི་ཐོག་ནས་འགྲོ་རེད། ད་དབྱིན་ཇིའི་སྐད་སྒྱུར་གྱི་ཐོག་ནས་འགྲོ་རེད་བྱས། ངས་དེའི་སྐབས་ལ་ངས་ག་རེ་བཤད་ཡོད་མེད་དེ་གསལ་པོ་ཅིག་དྲན་གྱི་མི་འདུག་བྱས་ཕལ་ཆེར་དེ་འདྲ་ཅིག་ལབ་ཡོད་ས་ཡོད། ད་ལྟ་དེ་དབུ་མ་རིན་ཆེན་ཕྲེང་བ་ཡང་རྒྱལ་པོ་ཚོས་ད་བསྡུས་ནས་རྒྱལ་པོ་དང་རྒྱལ་པོ་གི་ད། མཉམ་དུ་ལ་ཡ་ད་མི་མང་མང་པོ་ཚོས་མདུན་ནས་གསུངས་བཞག་པ་བཟོ་འདྲ་ཅིག་ཡིན་གྱི་རེད་བྱས་ནས། ད་བཤེས་སྤྲིངས་དེ་སྤྲིངས་བཞག་པ་ཅིག་རེད་དོ། བཤེས་པའི་སྤྲིངས་ཡིག་ཟེར་དོ། ད་རིན་ཆེན་ཕྲེང་བ་དེ་ཕལ་ཆེར་དེ་འདྲ་ཅིག་གིས་མགོན་པོ་ཀླུ་སྒྲུབ་ཁོ་རང་གི་སློབ་མ་ད་གཙོ་བོ་འདྲ་པོ་དེ་རྒྱལ་པོ་བདེ་སྤྱོད་བཟང་པོ་བྱས་ནས་ཚུར་མདུན་ནས་ད་རྒྱལ་པོ་རང་འཕྲད་པའི་ཐོག་ནས་གསུངས་བཞག་པ་ཅིག་ཡིན་གྱི་རེད་བྱས་ནས་ངས་ཕལ་ཆེར་དེ་འདྲ་ཅིག་ལབ་ཡོད་ས་ཡོད། དེ་ལབ་ཡོད་ན་འགྲིག་གི་ཡོད། ད་ངས་ད་ལྟ་འདི་རིན་ཆེན་ཕྲེང་བ་གཤམ་དེར་མར་ལྟ་ཡོང་དུས་ག་ལ། ད་རྒྱལ་པོ་ལ་མར་ཕལ་ཆེར་ཡིག་ཐོག་ནས་སྤྲིངས་བཞག་པའི་བཟོ་འདྲ་ཅིག་ཡིན་ས་རེད། ཡིག་ཐོག་ནས་ཕར་ཕུལ་བཞག་པ་ཅིག་ཡིན་དུས་ག་ལ་ངས་སྔོན་མ་ཚུར་བསྡུས་ནས་གསུངས་བཞག་པ་ཅིག་རེད་ལབ་ཡོད་རེད། ད་དེ་ཕལ་ཆེར་ལབ་ཡོད་ས་ཡོད། ད་དེ་ནོར་རེད། དེ་ཡིན་དུས་ག་ལ་ཡིག་ཐོག་ནས་སྤྲིངས་བཞག་པ་གཅིག་པ་ཡིན་ས་རེད། ད་བཤེས་པའི་སྤྲིངས་ཡིག་དང་། དེ་ནས་དབུ་མ་རིན་ཆེན་ཕྲེང་བ་གཉིས་ཀ་ལོ་ད་རྒྱལ་པོ་ལ་ཕར་ཡི་གེ་ཐོག་ནས་བྲིས་བྱས་ནས་བསྐུར་བཞག་རྒྱུ་ཅིག་ཡིན་ས་རེད་བ། ད་བསྐུར་ནས་ཡིན་ས་རེད། ཡིན་ས་ཡིན་དུས་ད་འདི་འདྲ་ཞིག་ཡིན་ས་རེད་ར། ཡིན་ས་རེད། ཡིན་ན་འདི་འདྲ་ཞིག་ཡིན་ས་རེད། དེ་ཡིན་དུས་ད་ཁ་སང་གི་མཚམས་འདི་ན་ཞུས་པས་ན། ད་རྒྱལ་པོ་ལ་ཕར་ཡི་གེ་ཐོག་ནས་ཕར་བྲིས་ནས་ད་ག་རེ་བཏང་ག་རེ་གསུངས་ཡོད་རེད་ལབ་ན། ད་ཡུལ་ལ་ཡ་ད་སོ་སོ་གི་ལུང་པ་ཟེར་ནས་མི་འདུག་ད་རྒྱལ་པོ་བདེ་སྤྱོད་བཟང་པོ་ཁོ་རང་བཞུགས་སའི་ཡུལ་དང་དེ་ནས་ཡུལ་གཞན་དང་གང་ག་ལ་ཡ་ད་ག་རེ་བྱེད་དགོས་རེད་ལབ་ན། དེ་ནས་ཡུལ་ལ་ཡ་ཡི་གེ་གི་སློབ་ཁང་དེ་འདྲ་བཙུགས་དགོས་ཀྱི་རེད་ཟེར་ཡང་། ད་ཡི་གེ་སློབ་ས་སློབ་ཁང་བཙུགས་ཡ་དང་ཡི་གེ་བྲི་ཡ། ཡི་གེ་བྲི་ས་ད་སློབ་ཁང་དེ་འདྲ་ཡི་གེ་ཀློག་ས་དང་བྲི་ས་དང་། དེ་ནས་རྩིས་ལ་སོགས་པ་དེ་འདྲས་ཀྱི་སློབ་ས་དང་དེ་འདྲས་ཀྱི་སློབ་དཔོན་ཚོགས་དགོས་ཀྱི་ཡོད་རེད། དེ་ནས་ཁང་པ་དེ་ཚོ་ཅིག་ཡག་པོ་དང་ཅིག་ག་རེ་ཟེར་སྤུས་དག་པོ་དེ་འདྲས་ག་རེ་ཟེར་ད་བཟོ་དགོས་ཀྱི་ཡོད་རེད། འོ་དེ་འདྲས་བྱས་ནས་བཟོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ། དེ་བཟོ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ལབ་ན། དེ་ནས་རང་དང་གཞན་གཉིས་ཀ་ལོ་ཡ་ད་ཅིག་ཤེས་རབ་འཕེལ་དགོས་ཀྱི་ཡོད་རེད། ཤེས་རབ་འཕེལ་ཡག་གི་རྒྱུ་གཅིག་དེ་རེད་ཤག་རང་ལ་ཡ་ཤེས་རབ་འཕེལ་ཡག་ལ་ཡ་གཞན་ལ་སློབ་སྦྱོང་སྤྲད་ཡག་དང་། ཆོས་ཀྱི་སྦྱིན་པ་ཟེར་དུས་ང་ཚོ་ཆོས་ཀྱི་སྦྱིན་པ། ཆོས་ཀྱི་སྦྱིན་པ་ཟེར་དུས་ག་ལ་ང་ཚོ་ནམ་རྒྱུན་ཆོས་བཤད་ཡག་དང་ཆོས་སློབ་སྦྱོང་བྱེད་ཡག་གི་དཔེ་དེབ་སྤྲད་ཡག་དང་དེབ་སྤྲད་ཡག་དེ་ཚོ་ཆོས་ཀྱི་སྦྱིན་པ་ནང་བཞག་གི་འདུག་དཔེ་དེ་ནང་བཞིན་བྱས་ནས་ཆོས་ཡོང་ཡག་ལ་ཡ་རྩ་བའི་རྨང་གཞི་འདྲ་པོ་དེ་ཨ་ལས་ཡི་གེ་དང་དེ་ཚོ་བསླབ་དགོས་ཀྱི་ཡོད་རེད་བ། ད་ཡི་གེ་བསླབ་ཡག་གི་མཐུན་རྐྱེན་དེ་ཚོ་སྦྱར་བ་ཡིན་ན་དེ་ནས་རང་གི་ཡེ་ཤེས་དེ་ཡང་རྦད་དེ་ཤེས་རབ་དེ་ཡང་འཕེལ་ཡག་ཅིག་ཡོང་གི་རེད། རང་ལ་ཡང་ཤེས་རབ་འཕེལ་ཡག་ཅིག་ཡོང་གི་ཡོད་རེད་ལ། གཞན་ལ་ཡང་ཤེས་རབ་འཕེལ་ཡག་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་ཤེས་རབ་ཀྱི་ཆ་མཐུན་པ་གཅིག་གི་ཐོག་ནས་དེ་ནས་མཐའ་ལ་ཡང་ད་ཡེ་ཤེས་ཀྱི་ཚོགས་རྫོགས་ཡག་གི་མཐུན་རྐྱེན་ཅིག་ཆགས་ཀྱི་རེད། རེད་བ། ད་ཁ་སང་ང་ཚོ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་གཉིས་གསུངས། ད་ཅིག་སྔོན་ལ་ཞུས་པ་ནང་བཞིན་བྱས་ནས་ཡེ་ཤེས་ཀྱི་ཚོགས་ལབ་དུས་སྟོང་ཉིད་རྟོགས་པའི་ཤེས་རབ་ཆགས་བསྡད་ཡོད་རེད། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ་ཆགས་བསྡད་དུས་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེད་པར་བྱེད་པ་ལ་དེའི་སྔོན་ལ་ཡང་ད་ཤེས་པའི་གི་ད་ཅིག་གི་ག་རེ་ཟེར་འཇིག་རྟེན་གྱི་ད་སློབ་སྦྱོང་དེ་ཚོ་ཡག་པོ་ཅིག་དགོས་ཀྱི་ཡོད་རེད། ད་སློབ་སྦྱོང་མེད་པ་ལ་ཡང་ད་ལག་རྡུམ་བྲག་ལ་འཛེགས་ན་དེ་ནས་ཅིག་ཉམས་ལེན་བྱས་ནས་ལག་རྡུམ་བྲག་ལ་འཛེགས་པ་ཉམས་ལེན་གང་ཡང་ཡོང་ཐུབ་ཀྱི་མ་རེད་གསུངས་པ་ནང་བཞིན་བྱས་ནས་དེ་འདྲའི་ཅིག་གི་ཡེ་ཤེས་ཀྱི་ཚོགས་རླབས་པོ་ཆེ་རྫོགས་པར་བྱེད་པ་ལ་ཨ་ལས་སྔོན་འགྲོ་དེ་ཚོ་ཐོག་མའི་རྨང་གཞི་འདྲ་པོ་དེ་ད་ཀ་ནས་བྱས་ནས་ཡི་གེ་བསླབ་དགོས་ཀྱི་ཡོད་རེད། འོ་ད་དེ་འདྲའི་ཅིག་གི་ཡི་གེ་བསླབ་པ་དང་ཡི་གེ་བསླབ་ཡག་གི་སློབ་དཔོན་འཚོལ། ད་ཡི་གེ་བསླབ་མཁན་གྱི་སློབ་དཔོན་འཚོལ་ཡག་དང་སློབ་གྲྭ་དེ་གི་མཐུན་རྐྱེན་དེ་ཚོ་ཡི་གེ་སློབ་ས་ཀློག་ཡག་དང་བྲི་ཡག་དང་དེ་འདྲའི་གི་སློབ་ཁང་དེ་འདྲའི་བསྐྲུན་ཡག་དེ་དེ་རང་དང་གཞན་གཉིས་ཀ་ལོ་ལ་ཡག་ད་ཤེས་རབ་འཕེལ་ཡག་གི་རྐྱེན་ཆགས་ཀྱི་འདུག་དེ་འདྲའི་ཅིག་ཡག་པོ་ཅིག་བྱེད་ཤོག་གསུངས་རེད། དེ་འགྲོ་རེད། དེ་ཁ་སང་གི་ཚིགས་བཅད་39་དེ། ད་དེ་རིང་དེ་རེད་ཤག་ད་ག་རེ་ཟེར་བ་རེད། ད་རྒན་གཞོན་བརྩི་ཡག་དང་རྒན་པ་དང་གཞོན་པ་དང་ད་དེ་ཚོ་སེམས་ཅན་ཉམ་ཐག་པ་ལ་ཡག་ད་སྡུག་བསྔལ་སེལ་ཡག་གི་ཆེད་དུ་དེ་ནས་མཐུན་རྐྱེན་དེ་ཚོ་ག་རེ་བྱེད་དགོས་རེད་གསུང་ཡག་དེ་དེ་རེད་ཤག་རྒན་དང་བྱིས་པ་ནད་པ་ཡི། སེམས་ཅན་ད་ག་རེ་ཟེར་བ་སེམས་ཅན་སྡུག་བསྔལ་སེལ་སླད་དུ། ཡུན་དུ་སྨན་པ་དྲི་མཁན་དག་ཞིང་གི་རྔན་པ་འཇོག་ཏུ་སྩོལ། ད་ ང་ཚོ་རྒན་པ་ཟེར་དུས་ག་ལ་ད་རང་ལས་ལོ་རྒན་པ་ད་ལོ་ན་རྒན་པ་ཅིག་གི་ལུས་གོབ་དེ་ཉིད་རེད་བ། ལུས་ཀྱི་ད་ཅིག་གི་ལོ་ཡར་སླེབས་ཡོང་དུས་ལུས་གོབ་དེ་ཉིད་དུས་ཚོད་ལ་ཡར་ད་ཅིག་གི་མཐུན་རྐྱེན་བྱེད་ཡག་ད་རོགས་བྱེད་ཡག་གི་ད་ང་ཚོ་ཡིན་ན་ཅིག་གི་མཐུན་རྐྱེན་སྦྱོར་ཡག་ལ་ཡར་ད་རོགས་པ་བྱེད་མཁན་དེ་འདྲ་བཙལ་བྱས་ནས་རོགས་པ་དེ་ཚོ་བཞག་དགོས་ཡོད་རེད། དེ་ཚོ་ལ་དཀའ་ངལ་ག་རེ་ཡོད་པ་རེད་བ། ནད་པ་ད་ཅིག་ག་རེ་ཟ། རྒན་པའི་གི་ཆ་ལ་དཀའ་ངལ་ག་ཡོད་པ་དེ་རྒན་པའི་གི་ད་སྡུག་བསྔལ་སེལ་ཡག་གི་ཆེད་དུ་མཐུན་རྐྱེན་ཡང་སྦྱར་དགོས་ཀྱི་ཡོད་རེད། དེ་ནས་བྱིས་པ་སྐྱེས་མ་ཐག་པ་ཟེར་བ་ར་ད་བྱིས་པའི་གི་སྐབས། བྱིས་པའི་སྐབས་ཟེར་དུས་ག་ལ་ད་ལོ་ག་ཚད་བཞག་པར་སྐྱེས་ནས་ལོ་4་5་ད་དེ་འདྲས་ཀྱི་སྐབས་ལ་ཡང་ཕ་མ་ལ་ཞེ་པོ་ཅིག་ཞེ་པོ་ཅིག་བསྟེན་དགོས་པའི་སྐབས་དེ་བྱིས་པ་དེ་ཚོ་ལ་ཡང་ད་ཅིག་གི་ད་དེང་སང་ཆ་བཞག་པ་ཡིན་ན་ང་ཚོ་དེ་ལ་གོ་ར་བ་ད་བུ་གསོ་ཁང་ཟེར་གི་རེད། བྱིས་པ་འཚོ་ས་གི་གནས་དེ་འདྲས་རེད་བ། དེ་འདྲས་ཀྱི་ད་ཕ་མ་ལ་ཡང་དཀའ་ངལ་འཕྲད་མི་དགོས་པ་བྱིས་པ་འཚོ་ས་དེ་འདྲས་ཡང་མཐུན་རྐྱེན་སྦྱར་ཡ་དེ་འདྲས་ཡང་ཚོགས་པ་དེ་འདྲས་བཙུགས་དགོས་ཀྱི་ཡོད་རེད། དེ་ནས་ནད་པ་སེམས་ཅན་ནད་པ་དེ་འདྲས་སྐྱབས་མེད་པ་མགོན་མེད་པ་ནད་པ་དེ་ཚོ་ཡང་སྡུག་བསྔལ་སེལ་ཡག་གི་ཆེད་དུ་མཐུན་རྐྱེན་སྦྱར་དགོས་ཀྱི་ཡོད་རེད། ད་མཐུན་རྐྱེན་དེ་ག་རེ་ཟེར་ན་རང་གི་ཡུལ་ལ་ཡང་དེ་འདྲས་དཀའ་ངལ་ཡོད་བསྡད་པའི་གི་དཀའ་ངལ་དེ་ཚོ་སེལ་ཡག་གི་ཆེད་དུ་དེ་ནས་ཁྱེད་རང་རྒྱལ་པོ་ཁྱེད་རང་གི་ཡུལ་ཡིན་ནའི་འདྲ་འདུག་ད་ཡུལ་གཞན་པ་ཡིན་ནའི་ད་ནད་པ་ལ་ཡང་ནད་གསོ་ཡག་གི་ཆེད་དུ་སྨན་དང་། དེ་ནས་ཅིག་གི་རྒན་པ་དང་དེ་ཚོ་ལ་ཡང་དཀའ་ངལ་སེལ་ཡག་གི་ཆེད་དུ་སྡུག་བསྔལ་སེལ་ཡག་གི་ཆེད་དུ་དེ་ནས་ག་རེ་བྱེད་དགོས་ཡ་ད་ང་ཚོ་ཡིན་ན་སྐྲ་བཀྲུ་ཡ་ལ་སོགས་པ་སྐྲ་བྲེག་ཡ་ལ་སོགས་པ་ད་ནི་ལུས་བཀྲུ་ཡ་ལ་སོགས་པ། དེ་ནས་ཐ་ན་ཡིན་ན་ཡང་སོ་ད་ཅིག་ག་རེ་ཟེར་བ་སེན་མོ། རྐང་པའི་སེན་མོ་ལག་པའི་སེན་མོ་ད་དེ་ཚོ་གཏུབ་དགོས་ཡ། ད་རྒན་གོག་ཞེ་པོ་ཆགས་ཡོང་དུས་རྐང་པའི་སེན་མོ་དང་ལག་པའི་སེན་མོ་གཏུབ་ཡ་མ་རག་པ་ཡིན་དུས་དཀའ་ངལ་ཞེ་པོ་འདུག་སེན་མོ་རིང་པོ་ཆགས། སེན་མོ་རིང་པོ་ཆགས་ནས་ནི་རྐང་པའི་སེན་མོ་འདྲ་པོ་ཆ་བཞག་པ་ཡིན་ན་སེན་མོ་རིང་པོ་ཆགས་ནས་སེན་མོ་དེ་མར་ཤ་ལ་ཟུག་བྱས་ན་སྡུག་བསྔལ་དཔག་ཏུ་མེད་པ་ཡོང་གི་ཡོད་རེད་བ། ད་སོ་སོ་ནས་གཏུབ་ཐུབ་ཀྱི་ཡོད་མ་རེད། རྒན་གོག་གི་ཆགས་ནས་ད་རྒན་ཞིང་འཁོགས་པ་ཆགས་ཡོང་དུས་ད་དེ་འདྲས་ཀྱི་དཀའ་ངལ་འཕྲད་ཡོང་དུས་ག་ལ་ད་དེ་ཚོ་ཡང་སེལ་ཡག་གི་ཆེད་དུ་དེ་འདྲས་ཡང་ག་རེ་ཟེར་བ་རེད་ད། སེན་མོ་དང་དེ་ཚོའི་གཏུབ་མཁན་དང་དེ་ནས་ཡང་སྐྲ་དང་ད་དེ་འདྲས་ཀྱི་ལུས་དང་དེ་འདྲས་ཀྱི་དྲེག་པ་དེ་འདྲས་བཀྲུ་མཁན་དང་འོ་དེ་འདྲས་ཀྱི་མཐུན་རྐྱེན་སྦྱར་དགོས་ཀྱི་ཡོད་རེད། མཐུན་རྐྱེན་སྦྱར་བ་མ་ཟད་རང་ལ་ཡང་དབང་བའི་གི་ད་རྒྱལ་པོ་ཆེན་པོ་བདེ་སྤྱོད་བཟང་པོ་ལ་དབང་ཡིན་ད་དབང་ཆེན་པོ་ཡིན་པ་ཡིན་དུས་སོ་སོ་ལ་ས་ཆ་དེ་འདྲས་དབང་ཆེན་པོ་ཡོད་རེད། ད་དབང་དེ་ཡོད་རེད། དེ་འདྲས་ཡང་ད་ཞིང་པ་འོ་ཅིག་གི་ད་ཅིག་གི་དབུལ་ཞིང་ཕོངས་པའི་གི་ད་མི་དེ་ཚོ་ལ་ཡང་ཞིང་ཁ་བཏབ་ཡག་གི་ཞིང་ཁ་དེ་ཚོ་ཡང་དཔེ་གསོལ་རས་སྤྲད་བྱས་ནས་རྔན་པ་སྤྲད་དགོས་རེད། རྔན་པ་སྤྲད་ནས་ཞིང་ཁ་བཏབ་ཡག་གི་མཐུན་རྐྱེན་སྦྱར་བཅུག་དགོས་རེད། དེ་ཞིང་ཁ་བཏབ་བཅུག་དགོས་རེད། ལས་ཀ་བྱེད་བཅུག་དགོས་རེད། དེ་ནས་འཚོ་བའི་མཐུན་རྐྱེན་ཡོད་པ་བཟོ་དགོས་ཀྱི་རེད་གསུང་ཡག་རྩ་བ་དེ་རེད། རྒན་དང་བྱིས་པ་ནད་པ་ཡི། སེམས་ཅན་སྡུག་བསྔལ་སེལ་སླད་དུ། ཡུན་དུ་སྨན་པ་དྲེག་མཁན་དག། ཞིང་གི་རྔན་པ་འཇོག་ཏུ་སྩོལ། ད་དེ་ཚོ་རྒན་གཞོན་ཁོ་རྒན་གཞོན་དང་རྒན་པ་དང་བྱིས་པ་གཉིས་ཀ་ལ་དཀའ་ངལ་ཡོད་པ་དེ་ཚོ་སངས་ཡག་གི་ཆེད་མཐུན་རྐྱེན་དེ་བྱས་རེད་བ། དེ་ནས་ཡང་ཡུལ་གཞན་ནས་གཞན་དུ་ད་སོ་སོའི་ལུང་པ་ལ་ཡ་ད་ལུང་པ་ག་པར་འགྲོ་གི་ཡོད་ནས་ད་མགྲོན་པོ་སླེབས་པའི་སྐབས་དེ་ལ་ཡ་ད་མགྲོན་པོ་ཡོང་དུས་ག་ལ་ང་ཚོ་ཡིན་ན་ཐག་རིང་པོ་མགྲོན་པོ་འགྲོ་བའི་སྐབས་ལ་ཟས་ཀྱི་དཀའ་ངལ་ཡོང་གི་ཡོད་རེད། ཆུའི་དཀའ་ངལ་ཡོང་གི་ཡོད་རེད། དེ་ནས་གཅིག་གི་ལམ་ཁ་ལ་བསྡད་སའི་དཀའ་ངལ་ཡོང་གི་ཡོད་རེད། ད་དེ་ཚོའི་དཀའ་ངལ་མེད་པ་ཅིག་ཡང་བཟོ་ཡ་ཅིག་གསུང་གི་འདུག་བ། མགྲོན་གནས་ཀུན་དགའ་ཆུ་ཀླུང་དང་། རྫིང་དང་མདུན་ཐང་ཀུན་ཆོས་ར་དག་ག་ས། མལ་སའི་རྩྭ་དང་ཤིང་ལྡན་པ། ཤེས་རབ་བཟང་པོ་བགྱིད་དུ་སྩོལ་ཟེར། ད་གྲོང་དང་གྲོང་ཁྱེར་ལ་ཡང་ད་མགྲོན་པོ་སྡོད་པའི་གི་སྡོད་གནས་དེ་འདྲ་རྒྱག་དགོས་རེད་ཟེར། ཕྱི་ལོགས་ནས་ཚུར་མགྲོན་པོ་སླེབས་སོང་ན། ད་མགྲོན་པོ་སླེབས་པའི་སྐབས་ལ་ཡང་མགྲོན་པོ་སྡོད་ས་དེ་འདྲས་ད་ཅིག་གི་ལམ་ཁ་ལ་འགྲོ་བའི་སྐབས་ལ་ཡང་ལམ་ཁ་ང་ཚོ་ཡོད་ན་སུམ་མདོ་ཁ་དེ་འདྲ་ཡོང་གི་རེད། ཡར་འགྲོ་ས་མར་འགྲོ་ས་སུམ་མདོ་ཁ་དེ་འདྲས་ལ་ཡང་ཁང་པ་དེ་འདྲས་བརྒྱབ་བྱས་ནས་མགྲོན་པོ་བསྡད་ས། ང་ཚོ་ཡིན་ན་ངལ་གསོ་ས་ཟེར་བ། ངལ་གསོ་ས་འདྲ་པོ་དེ་འདྲའི་མགྲོན་ཁང་ཡག་པོ་དེ་འདྲས་བརྒྱབ་བྱས་ནས་དེ་ག་རེ་ཟེར་བ་རེད་ད། མགྲོན་གནས་དེ་འདྲས་དེ་རྒྱག་དགོས་ཀྱི་ཡོད་རེད། ད་གྲོང་ཁྱེར་གྱི་ནང་ལོགས་ལ་བྱས་པས་ན་མི་མང་པོ་འདུས་ས་གི་གྲོང་ཁྱེར་འདྲ་པོ་བྱས་པས་ན་གྲོང་ཁྱེར་གྱི་དབུས་མཐའ་བཞི་ལ་ཡང་ད་གྲོང་ཁྱེར་གྱི་དབུས་སུ་ཡང་ད་ང་ཚོ་ཡིན་ན་དེང་སང་ཆ་བཞག་པས་ན་ད་འཆམ་འཆམ་འགྲོ་ས་འདྲ་པོ་ཅིག་འདུག་བ། འཆམ་འཆམ་འགྲོ་ས་ཆུ་ཡོད་ས། གསེབ་ཡོད་ས་ད་དཔེ་དེ་ཉི་མ་ཚ་པོ་ཡོད་ན་བསིལ་གྲིབ་ནང་འགྲོ་ས། ཨོ་དེ་འདྲས་ཀྱི་མེ་ཏོག་རྒྱན་དེ་ཉིད་ཀྱི་ཀུན་དགའ་ར་བ་དེ་འདྲ་རྒྱག་དགོས་རེད། རེད་བ། གྲོང་ཁྱེར་དཀྱིལ་ལ་དེ་འདྲའི་ཀུན་དགའ་ར་བ་རྒྱག་དགོས་རེད་ཟེར་བ། གྲོང་གི་མཐའ་དང་ད་དེ་འདྲས་ལ་ཡང་བགྲོད་པ་བགྲོད་པའི་སྐབས་ལ་ཡང་དེ་ནས་གྲོང་པོ་འགྲོ་ས་གི་ཅིག་གི་ག་རེ་ཟེར་བ་ད་སུམ་མདོ་ཁ་སོ་རེ་དང་དེ་འདྲས་ལ་ཡང་ད་ཀུན་དགའ་ར་བ་བསྡད་ས་འདྲ་པོ་ཅིག་རེད་བ། ངལ་གསོ་འདྲ་པོ་རྒྱག་དགོས་རེད། དེ་ནས་ད་གྲོང་ཁྱེར་དཀྱིལ་ལ་ཡང་ད་ང་ཚོ་ཡིན་ན་དེང་སང་མེ་ཏོག་ལྡུམ་ར་ཟེར་ཡ་སོ་རེ་རེད་བ། ཆུ་དེ་འདྲའི་འཁོར་ས་དེ་འདྲའི་ད་ཆུ་དེ་འདྲའི་མཚོ་ཆུ་གི་ཡར་མར་པའི་རྒྱུག་ས་འདྲ་པོ་ཟེར་འདྲ་དེ་འདྲའི་ཡང་བཟོ་དགོས་རེད་གསུང་གི་ཡོད་ས་རེད་བ། རྫིང་དང་ཟེར་དུས་ད། འོ་ཡ་དེ་ནས། དེ་ནས་ཚོགས་ལ་སོགས་པ་དང་དེ་ནས་ཆུ་ཆེན་པོ་དེ་འདྲ་ཡོད་བསྡད་པ་དེ་འདྲ་ཡིན་ན་ཕར་འགྲོ་ས་ཅིག་ཡོད་རེད་བ། ད་ཚོགས་འགྲོ་ས་ལ་ཡང་གྲུ་གཟིངས་འདྲ་པོ་དེ་འདྲས་བཟོ་ཡ་དང་ཆུ་ད་ཕར་ཆུ་དེ་ནས་ཕར་ཚོགས་དེ་ནས་ཕར་ཕ་རོལ་པོ་འགྲོ་དགོས་ཀྱི་ཡོད་ན་ད་ཆུ་དེ་ཕར་བཅད་ཡག་གི་ཆེད་དུ་གྲུ་གཟིངས་བཟོ་འདྲས་འོ་དེ་འདྲས་ཡང་བཟོ་དགོས་ཡ། དེ་ནས་ཡང་གཙང་ཆུ་འདྲ་པོ་ཡིན་ན་དེ་གཙང་ཆུ་དེ་ནས་ཕར་བཅད་དགོས་ཀྱི་ཡོད་ན་དེ་ནས་ཡིན་ན་དེ་བཟོ་ཡ། ང་ཚོ་ཡིན་ན་བོད་ལ་ཆ་བཞག་པ་ཡིན་ན་རབ་ཟེར་རབ་རྒྱག་ཡ་བཟོ་འདྲ། ད་ས་བཀང་ནས་རྡོ་དང་དཔེ་དེ་རྡོ་མང་པོ་ཅིག་ཆུ་ནང་ཕར་གཡུག་ཡོང་དུས་མ་འོ་ག་རེ་ཟེར་བ་རེད། ད་ཕར་ཆུ་གཏུམ་རིང་པོ་མི་བཟོ་ཡ། དེ་ནས་ཕར་རབ་བཅད་ནས་འགྲོ་ཐུབ་ཡ་དེ་འདྲས་ཡང་བཟོ་དགོས་ཀྱི་རེད། བྱུང་ན་ནི་ཟམ་པ་རྒྱག་ཡ་རེད་བ། བྱུང་ན་དཔེ་ཆུ་ཁ་ནས་ཕར་ཟམ་པ་རྒྱག་ཡ། དེ་མ་བྱུང་བ་ཡིན་ན་ཡང་ཆུ་ནང་ལོགས་ལ་ཡ་ད་ཆུ་གཏུམ་རིང་པོ་ཡོད་ན་དེ་གཏུམ་རིང་པོ་མི་ཡོང་ཡ་ཆེད་དུ་ཆུ་ནང་ལོགས་ལ་ཡ་ད་རྡོ་དེ་འདྲས་ཅིག་མི་འགྲོ་ས་རབ་རྒྱག་ས་ཟེར་གི་རེད། ང་ཚོ་ཕ་ཡུལ་ལ་རབ་རྒྱག་ས་འོ་དེ་འདྲས་ཡང་བཟོ་དགོས་ཀྱི་ཡོད་རེད། འོ་ལགས་སོ། དེ་འདྲས་བཟོ་དགོས་ཡ། དེ་ནས་ཐག་རིང་པོ་ནས་ཡོང་དུས་ཉིན་འགྲུལ་པ་དེ་ཚོ་ལ་ཡ་ཁ་སྐོམ་པའི་སྐབས་ལ་ཡ་ད་ཅིག་གི་ཁ་སྐོམ་གསོ་ཡ་གི་ཆེད་དུ་ཆུ་དེ་འདྲས་བཞག་དགོས་ཀྱི་ཡོད་རེད། དེ་ནས་དེའི་གཡས་གཡོན་དུ་བ་ལ་ཡ་ད་ཟས་དང་དེ་འདྲས་ཀྱི་ཡག་པོ་ཅིག་བཞག་དགོས་ཡོད་རེད། ད་གང་ལྟར་འགྲུལ་པ་ཡོང་བའི་སྐབས་དེ་ལ་ཡ་ཡ་གི་འགྲུལ་པ་བསྡད་ས་གི་ངལ་གསོ་ས་དེ་བཞག་པའི་ངལ་གསོ་ས་ཁང་པ་བརྒྱབ་པ་ཙམ་མ་ཟད་དེའི་ནང་ལ་ཡ་ད་ག་རེ་དགོས་པ་དེ་བཞག་དགོས་ཡོད་རེད། ཟ་ཡ་བཞག་དགོས་ཡོད་རེད། ཆུ་བཏུང་ཡ་བཞག་དགོས་ཡོད་རེད། ད་དུ་བ་ངལ་གསོ་ནས་གཉིད་འདྲ་བོ་ཁུག་བྱས་ནས་མར་ཉལ་བ་ཡིན་ན་མལ་དེ་འདྲའི་གདན་དེ་འདྲའི་བཏིང་དགོས་ཡོད་རེད། གདན་དེ་འདྲའི་ཡོད་པ་བྱས། འོ་ད་དེ་འདྲའི་གི་མཐུན་རྐྱེན་སྦྱར་དགོས་ཀྱི་ཡོད་རེད། དེ་འདྲའི་མཐུན་རྐྱེན་སྦྱར་ཡག་གི་ཆེད་དུ་ད་མཐུན་རྐྱེན་སྦྱར་ཡག་ལ་ཤེས་རབ་ཡག་པོ་ཅིག་དགོས་ཀྱི་ཡོད་རེད། ཤེས་རབ་ཡག་པོ་ཅིག་དགོས་ཀྱི་ཡོད། ད་ཤེས་རབ་ཡག་པོ་ཅིག་དེ་འདྲའི་ལེགས་པར་ཤེས་པའི་དེ་འདྲའི་གི་འཇོག་སྟངས་དེ་ད་ཅིག་གི་མི་ལ་ཡ་ཕན་ཐོགས་བྱེད་ཡག་གི་རྣམ་དཔྱོད་དེ་ད་ཅིག་ག་རེ་ཟེར་ཕན་ཐོགས་དང་མ་ཐོགས་ཀྱི་ལེགས་པར་ཤེས་མཁན་གྱི་ད་ཤེས་རབ་བཟང་པོ་ཅིག་ཁྱེད་རང་ལ་ཡ་སྐྱེ་ཡག་གི་ཆེད་དུ་འབད་རྩོལ་བྱེད་དགོས་རེད། ད་ཤེས་རབ་བཟང་པོ་སྐྱེ་ཡག་གི་ཆེད་དུ་འབད་རྩོལ་བྱེད་ཟེར་བ། ད་དེ་འདྲས་ཀྱི་སེམས་ཅན་ལ་ཡ་ད་ཅིག་གི་མི་ལ་ཡ་ཕན་ཐོགས་དེ་འདྲས་བྱེད་ཡག་གི་བསམ་བློ་ཡག་པོ་ཞིག་བཏང་ཡོང་དུས་ག་ལ་ད་ནི་དེ་ལ་བརྟེན་ནས་ཤེས་རབ་ཡ་འཕེལ་ཡོང་གི་ཡོད་རེད་བ། ཤེས་རབ་འཕེལ་ཡོང་གི་ཡོད་རེད། དེ་འདྲས་ཀྱི་ཐོག་ནས་ཤེས་རབ་བཟང་པོ་ཡོང་ཡག་གི་ཆེད་དུ་ཟེར་ནི་མི་འདུག་ཤེས་རབ་བཟང་པོ་བགྱིད་དུ་སྩོལ་ཟེར་དུས་ད་རང་གི་རྒྱུད་ལ་ཤེས་རབ་བཟང་པོ་ཟེར་ནི་མི་ལ་ཕན་ཐོགས་བྱེད་ཡ་དེ་བྱས་ན་ཕན་ཐོགས་ཀྱི་རེད། དེ་བྱས་ན་གནོད་ཀྱི་ཡོད་རེད། དེ་བྱས་ན་ཕན་ཐོགས་ཀྱི་རེད་ཟེར་ཡག་གི་ད་ཅིག་གི་ཕན་ཐོགས་མ་ཐོགས་ཕར་བཅོས་ནས་ཕན་ཐོགས་ཀྱི་བྱ་བ་དེ་སྒྲུབ་ཡག་གི་ཆེད་དུ་ད་ཁྱེད་རང་གི་དེ་ཚོ་གི་བྱ་བ་ད་ཅིག་གི་མགོན་པོ་ཀླུ་སྒྲུབ་མར་བསླབ་བྱ་གསུངས་བཞག་པ་དེ་བྱེད་ཤོག་ཟེར་ད་སྐུལ་མ་གནང་གི་ཡོད་རེད། དེ་འདྲས་ངས་མར་ད་ལྟ་རྩ་བའི་ནང་ལ་ཡོད་པ་དེ་ཚོ་ཁྱེད་རང་གིས་སྒྲུབ་གང་ཐུབ་བྱེད་ཤོག་སྒྲུབ་ཐུབ་པ་བྱེད་ཤོག་ཟེར་ཅིག་ད་ནི་དེ་འདྲས་བྱས་བཞག་ན་འགྲིག་གི་འདུག་རོ། ད་ལྟ་རྩ་བའི་ནང་ཡོད་པ་ནང་བཞིན་བྱས་ནས་མགོན་པོ་གིས་མར་བྱེད་དགོས་སྟངས་གང་ག་གི་བསླབ་བཞག་ཡོད་རོ། བསླབ་བཞག་པ་དེ་ཕར་ཡག་པོ་ཅིག་ཡོང་ཡག་གི་ཆེད་དུ་ཁྱེད་རང་གིས་འབད་རྩོལ་བྱེད་ཤོག་ཟེར་ཡ་ཅིག་ཡང་སྦྱར་ནས་འགྲིག་གི་འདུག་འོ་ད་དེ་བྱས། དེ་ནས་དེ་གཞུག་གུ་དེ་ལ་ཡང་། གྲོང་དང་གཙུག་ལག་ཁང་དག་དང་། གྲོང་ཁྱེར་ཀུན་ཏུ་འདུན་ཐང་དང་། ཆུ་ཀླུང་ལམ་རྣམས་ཐམས་ཅད་དུ། ཆུ་རགས་དག་ནི་བགྱིད་དུ་སྩོལ་ཟེར། ད་དེ་འདྲ་ཡིན་ས་རེད། གྲོང་ཟེར་དུས། གྲོང་ཟེར་དུས་ག་ལ་ད་ང་ཚོ་གྲོང་ཁྱེར་གྱི་གྲོང་སྡེ། གྲོང་སྡེ། གྲོང་སྡེ་ནང་ལོགས་ལ་ཡང་མི་མང་པོ་ཚོས་གཅིག་གིས་སྐད་ཆ་བཤད་ནས་གཅིག་གིས་གུ་ཡངས་པོ་བྱེད་ས་གི་ཁང་པ་རྒྱག་དགོས་ཡ། དེ་ནས་གཙུག་ལག་ཁང་གཡས་གཡོན་དུ་བ་ལ་ཡ་ད་མཆོད་མཇལ་འགྲོ་ཡ་དང་དེ་འདྲའི་གནས་མཇལ་ཁ་འགྲོ་གི་རེད་བ། འོ་གནས་མཇལ་ཁ་འགྲོ་བའི་སྐབས་ལ་ཡ་དེ་གནས་མཇལ་སའི་གི་གཡས་གཡོན་དུ་བ་ལ་ཡ་ད་གུ་ཡངས་པོ་བྱེད་བསྡད་སའི་གི་ཡང་གཙུག་ལག་ཁང་ཡག་པོ་རྒྱག་དགོས་ཡ། ད་དེའི་གཡས་གཡོན་དུ་གཙུག་ལག་ཁང་ཁང་པ་ཅིག་བརྒྱབ་པ། ད་གཙུག་ལག་ཁང་ཟེར་ནི་མི་འདུག་མདུན་ཐང་དེ་འདྲས་ཅིག་ཁང་པ་ཅིག་ཡག་པོ་བརྒྱབ་ནས་དེའི་ནང་ལོགས་ལ་ཡ་གཅིག་གི་ག་རེ་ཟེར། དེ་ཅིག་ཁ་སྐོམ་གསོ་ཡག་གི་ཆེད་དུ་ད་དེ་ནས་ཆུ་དང་། དེ་ནས་ཅིག་གི་དེ་འདྲས་ཀྱི་ཆུ་དང་དེ་ནས་ཟ་ཡག་གི་རིགས་དེ་ཚོ་དེའི་ནང་ལོགས་ལ་ད་ཅིག་གི་ཁང་པ་དེའི་ནང་ལོགས་ལ་ད་ཅིག་གི་འགྲུལ་པ་སོ་སོ་གི་ལོངས་སྤྱོད་ཡག་གི་ཆེད་དུ་བཞག་དགོས་ཀྱི་ཡོད་རེད། བཞག་དགོས་རེད། དེ་ནས་ཅིག་གི་ཐག་རིང་པོ་ནས་ཡོང་པ་ཅིག་ཡིན་ཙང་ཐག་རིང་པོ་ནས་ད་ཅིག་གི་མཆོད་མཇལ་ཡིན་ནའི་འདྲ་འདུག་ཐག་རིང་པོ་ནས་ཡུལ་དེ་གྲོང་ཁྱེར་ནང་ཡོང་པ་ཡིན་དུས་ག་ལ་ཁོང་ཚོ་ལམ་ཁ་ནས་དཀའ་ངལ་འཕྲད་བྱས་ནས་ཁ་སྐོམ་པ་ལ་སོགས་པ་ཟས་ཀྱི་ད་གྲོད་ཁོག་བཀྲེས་པ་ལ་སོགས་པ་དེ་འདྲ་ཡོད་དུས་བཀྲེས་པའི་སྡུག་བསྔལ་སེལ་ཡ་དང་སྐོམ་པའི་སྡུག་བསྔལ་སེལ་ཡ་གི་ཆེད་དུ་ད་དེའི་ཁང་པ་དེ་བརྒྱབ་པ་མ་ཟད་དེའི་ནང་ལོགས་ལ་ཡ་ད་མཐུན་རྐྱེན་དེ་ཚོ་བཞག་ཤོག་གསུང་ཡ་ཆེ་རེད་བ། ཆུ་འགོའི་ལམ་རྣམས་ཐམས་ཅད་དུ། ཆུ་རགས་དག་ནི་བགྱིད་དུ་སྩོལ་ཟེར། ད་ཆུ་དཀོན་པའི་ཆུ་དཀོན་ཟེར་དུས་ག་ལ་ང་ཚོ་ཐག་རིང་པོ་ནས་འགྲུལ་པ་འགྲོ་བའི་སྐབས་ལ་ལམ་ཁ་ལ་ཡ་ད་ཆུ་འདྲ་པོ་མེད་པ་ཅིག་ང་ཚོ་འགྲོ་དགོས་ཡ་དེ་འདྲ་ཡོང་གི་འདུག་ཆུ་ཚོད་2-3་མང་པོ་ཆུ་འཐུང་ཡ་མེད་རྒྱུ་དེ་འདྲ། འོ་ད་དེ་འདྲའི་དཀའ་ངལ་འཕྲད་བསྡད་པའི་སྐབས་ལ་ཡ་དེ་ནས་ཁང་པ་དེ་ནས་སླེབས་ཡོང་དུས་ཆུ་བཏུང་ཆོག་ཆོག་ཡག་པོ་འདྲ་པོ་ཅིག་དེ་འདྲ་བཟོ་དགོས་རེད་ཟེར་ཅིག་ད་རྒྱལ་པོ་ལ་ལས་ཀ་མང་པོ་བསྐུར་འདུག་འོ་ད་རྒྱལ་པོ་འོ་ད་དེ་རེད། ད་དེ་ག་རེ་ཟེར་བ་རེད། མི་ཚེ་དེའི་གི་ནང་ལོགས་ལ་ཡ་མི་དེ་ཚོ་ལ་དཀའ་ངལ་སངས་ཡག་གི་ཆེད་དུ་མཐུན་རྐྱེན་སྦྱར་ཤོག་གསུང་ཡ་དེ་རེད་བ། དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་ག་རེ་གསུངས་འདུག་ཟེར་ན། ནད་པ་མགོན་མེད་སྡུག་བསྔལ་གྱིས། ཉམ་ཐག་དམན་དང་ངན་པ་དག། སྙིང་རྗེས་རྟག་ཏུ་ཡོངས་བཟུང་ཞིང་། དེ་དག་གསོ་བྱའི་གོས་སྟན་མཛོད། ད་སོ་སོ་གི་ལུང་པ་ཡིན་ནའི་འདྲ་འདུག་ད་རྒྱལ་པོ་བདེ་སྤྱོད་བཟང་པོ་ཁོ་རང་མངའ་འོག་གི་མི་ཡིན་ནའི་འདྲ་འདུག་དེ་མ་ཡིན་པའི་ལུང་པ་གཞན་གྱི་མི་ཡིན་ནའི་འདྲ་འདུག་ནད་པ་དེ་འདྲ་ལ་ཡང་ཐུགས་བརྩེ་བ་ཆེན་པོའི་སྒོ་ནས་རྗེས་སུ་བཟུང་དགོས་ཀྱི་ཡོད་རེད། མགོན་མེད་པ་སྐྱབས་མེད་པ་ཟེར་དུས་ག་ལ་ད་གཅིག་གི་རེ་བ་བཅོལ་ས་མེད་དེ་ཡིན། འོ་དེ་ལ་ཡང་མགོན་ད་གཅིག་གི་རོགས་བྱེད་མཁན་མེད་དེ་ཡིན་གྱི་སྡུག་བསྔལ་མནར་དེ་ཡིན་ཉམ་ཐག་པ། རེད་པ། ཉམ་ཐག་པ་དམན་པ་དེ་ཚོ། དེ་ནས་ངན་པ་ཟེར་དུས་ད་གཅིག་གི་མདོག་ངན་པ་ཟེར་བ་ད་ནང་གི་ཅིག་ག་རེ་ཟེར་བ་ད་ཕྱི་གི་མཐུན་རྐྱེན་དེ་ཚོ་མེད་པ་ཡིན་དུས་ཅིག་དང་ཟ་ཡ་བཏུང་ཡ་གནས་ཁང་འདྲ་པོ་ཅིག་ཡག་པོ་ཅིག་མེད་པ་ཡིན་དུས་མི་དེ་ག་རེ་ཡིན་ནའི་མདོག་ངན་པ་ཅིག་ཡོད་རེད་བ། མདོག་ངན་པ། ད་མདོག་ངན་པ་དེ་ཚོ་ལ་ཡ་མདོག་ངན་པ་འདུག་ཟེར་ཡ་བཟོ་རེད། དམན་པ་དེ་ལ་དམན་པ་འདུག་ཟེར་ནས་ཡལ་བར་དོར་ན་འགྲིག་གི་མ་རེད། སྙིང་རྗེས་དུས་རྟག་ཏུ་བཟུང་ནས། དེ་དག་གསོ་ཡག་གི་ཆེད་དུ་དེ་ནས་ཁྱེད་རང་གིས་ག་རེ་བྱེད་དགོས་ཀྱི་འདུག་གས་དེ་ཚོ་གང་ག་བྱེད་ཤོག་དེ་ཚོ་ལ་ཡང་གུས་ཞབས་བྱེད་དགོས་ཀྱི་རེད་ཟེར། ད་གང་ལྟར་ད་ང་ཚོ་མཆོག་དམན་ཟེར་ཡ་དེ་སྤྱིར་བཏང་ག་རེ་ཟེར་བ་ད་དཔལ་འབྱོར་གྱི་ཆ་ནས་མཆོག་དམན་བྱ་ཡ་ཅིག་ཡོན་ཏན་གྱི་ཆ་ནས་མཆོག་དམན་བྱ་ཡ་ཅིག་ཡོད་རེད། ཅིག་ཡིན་ནའི་དུས་ཚོད་གང་ག་ལོ་ད་སོ་སོ་གི་སྐྱེ་བ་སྔོན་མ་ལས་ངན་པ་བྱས་ལས་ཀྱི་ད་ལས་བཟང་ངན་ལ་བརྟེན་ནས་ཡོང་གི་ཡོད་རེད། ཡོང་གི་ཡོད་རེད། ཅིག་ཡིན་ན་ཡང་ད་ལྟ་དེ་ག་རེ་ཟེར་ཡོང་གི་ཡོད་པ་ཡིན་དུས་ག་ལ་དེ་ནས་སྔར་གྱི་ལས་ངན་པ་བསགས་པ་ལ་བརྟེན་ནས་ཚེ་འདི་ལ་ཡང་ད་ཅིག་གི་མཐུན་རྐྱེན་དམན་པ་བྱས་དེ་ཉིད་གང་ཟག་དེ་ཚོ་ཡང་ད་ག་རེ་ཟེར་བ་རེད། ད་བརྩེ་བའི་ཡུལ་རེད་མ་གཏོགས་ད་དེ་ཚོ་ཡལ་བར་དོར་ཡ་ཅིག་མ་རེད། དེ་ནས་དུས་རྟག་ཏུ་དེ་ཚོ་ལ་ཡང་གུས་ཞབས་བྱེད་ཡ་དེ་གལ་ཆེན་པོ་རེད་ཟེར། ད་དམན་པ་རེད། དམན་པར་བལྟས་ནས་མ་གུས་པ་བྱས་ནས་བྱས་པས་ན་འགྲིག་གི་མ་རེད་ཟེར། གང་ཡིན་ཟེར་ན་དེ་དག་ཐམས་ཅད་ད་ཅིག་གི་བདེ་བ་འདོད་པ་གཅིག་པ་སྡུག་བསྔལ་མི་འདོད་པ་གཅིག་མཚུངས་རེད་མ་གཏོགས་རང་ལ་ཡང་བདེ་བ་འདོད་ཁོང་ཚོ་སྡུག་བསྔལ་འདོད་བསྡད་པས་ཟེར་ནས་མ་རེད། ཁོ་རང་ཚོ་སྐྱེ་བ་སྔོན་མ་ལས་ངན་པ་གིས་དེ་འདྲའི་མནར་བསྡད་རེད་མ་གཏོགས་ཁོང་ཚོ་འདོད་ཡ་དེ་ཕུན་སུམ་ཚོགས་པ་ཅིག་འདོད་ཀྱི་ཡོད་རེད། དེ་མི་ཡོང་བ་དེ་སྔ་མའི་གི་ལས་མ་བསགས་ཙང་ཕུན་སུམ་ཚོགས་པ་དེ་མི་ཡོང་བ་བྱས། མི་འདོད་པའི་བྱ་བ་དེ་བྱུང་བསྡད་པ་ཡིན་དུས་ད་སྙིང་རྗེ་སྐྱེ་ས་གི་ཡུལ་ཅིག་ཆགས་བསྡད་མ་གཏོགས་དེ་ལ་ཡང་དམན་པར་བལྟས་ནས་ཡལ་བར་དོར་ཡ་ཅིག་ཆགས་ཀྱི་ཡོད་པ་མ་རེད། དེ་འདྲ་ཡིན་ཙང་དེ་ཚོ་ལ་གསོ་ཡག་གི་མཐུན་རྐྱེན་དེ་ཚོ་སྤྲད་དགོས་ཀྱི་རེད། དེ་ལ་ཡང་གུས་ཞབས་བྱེད་དགོས་ཀྱི་ཡོད་རེད། གུས་པའི་སྒོ་ནས་ད་ཅིག་གི་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད་ཟེར་ཅིག་གོས་སྟན་མཛོད། དེ་ནས་དེའི་གཞུག་གུ་ལ་དུས་སུ་བྱུང་བའི་ཟས་སྐོམ་དང་། བཟའ་བ་འབྲུ་དང་ཤིང་ཏོག་དག། དགེ་སློང་སློང་བའི་སྐྱེ་བོ་ལ། མ་སྩལ་བར་དུ་གསོ་མི་རིགས། ད་དུས་དུས་སུ་ལ་ཡ་ད་སོ་སོ་ལ་ཡ་དབྱར་ཁ་སྟོན་ཁ་དགུན་ཁ་ཟེར་ཡ་ཅིག་ད་དུས་བཞི་ཡོད་རེད། ད་དུས་ཚོད་སྐབས་ལ་ཡ་སོ་སོ་ལ་ཡ་དར་བསྡད་པའི་གི་ད་འདི་འདྲ་ཡོང་གི་རེད་བ། ཤིང་ཏོག་ཡིན་ན་དགུན་ཁ་ལ་ང་ཤིང་ཏོག་ཟེར་ཡ་ཅིག་དབྱར་ཁ་ལ་སྐྱེ་ཡོང་གི་ཡོད་རེད། དེ་ནས་འབྲུ་སུ་དེ་དབྱར་ཁ་ལ་སྐྱེ་ཡ་ད་ད་དེ་འདྲའི་གི་དུས་དུས་སུ་ལ་ཡ་ད་དེ་འདྲ་ཡོང་གི་རེད་བ། ང་ཚོ་ཕ་ཡུལ་འདྲ་པོ་ཆ་བཞག་པ་ཡིན་ན། ཟས་སློང་ག་འགྲོ་བའི་སྐབས་དེ་ལ་དབྱར་ཁ་ལ་སློང་ག་འགྲོ་གི་མི་འདུག་དགུན་ཁ་ལ་སློང་ག་འགྲོ། གང་ཡིན་ཟེར་དགུན་ཁ་ཟེར་སྟོན་ཁ་དེ་བ་སློང་ག་འགྲོ་གི་རེད། སྟོན་ཁ་ལ་ག་རེ་བྱས་ན་ཟས་གང་ཤིང་ད་ཅིག་གི་འབྲས་བུ་ལོ་ཏོག་དེ་ཚོ་གང་ག་དབྱར་ཁར་སྐྱེས་བསྡད་པ་དེ་ཚུར་སྟོན་ཁ་ལ་བསྡུ་གི་ཡོད་ར། སྟོན་ཁ་ལ་བསྡུ་ཡོང་དུས་ནང་ལ་སླེབས་པའི་སྐབས་ལ་ཡ་ད་མི་ཚོ་ད་ཅིག་གི་སློང་མོ་བ་དེ་ཚོ་སློང་ག་འགྲོ་དུས་དེ་འདྲས་ཅིག་གང་སློང་ག་འགྲོ་གི་ཡོད་རེད། རེད་བ། ད་དེ་འདྲས་ཅིག་སྐབས་ལ་ཡ་སློང་ག་སླེབས་པའི་སྐབས་ལ་ཡ་ད་ཅིག་གི་སོ་སོ་ལ་ཡ་ཟས་དགོས་པའི་སྐབས་དུས་དང་ད་དེ་འདྲས་ཅིག་སྐབས་ལ་ཡ། དུས་དུས་སུ་བྱུང་བའི་སྐབས་ལ་ཡ་ད་ཟས་སྐོམ་ཟས་སྤྲད་ཡ་བཟའ་བ་སྤྲད་ཡ་དང་དེ་ནས་འདི་ལ་ཡ་སྐོམ་པའི་གི་སྐོམ་ནད་སེལ་ཡ་གི་ཆེད་དུ་བཏུང་བ་སྤྲད་ཡ་ལ་སོགས་པ། དེ་ནས་ཤིང་ཏོག་དང་། འོ་ལགས་སོ། འབྲས་བུ་ཤིང་ཏོག་ད་འབྲས་བུ་དང་། འོ་ད་འབྲས་བུ་ཟེར་དུས་ད་འབྲུ་དང་ད་དེ་ཚོ་མང་པོ་བཞག་ཆོག་གི་རེད་བ། དེ་འདྲས་དང་ཤིང་ཏོག་ལ་སོགས་པ་དེ་ཚོ་ད་ཅིག་གི་སློང་བ་པོ་སུ་སླེབས་པ་ཡིན་ན་ཡང་དགེ་སློང་སླེབས་པ་ཡིན་ནའི་འདྲ་འདུག་དེ་མ་ཡིན་པའི་གི་ཁྱིམ་པའི་གི་ཆ་ནས་ད་དབུལ་ཞིང་ཕོངས་པའི་གི་སེམས་ཅན་དེ་ཚོ་ད་མི་དེ་ཚོ་སློང་བ་སླེབས་པའི་སྐབས་ལ་ཡང་དེ་ཚོ་ལ་ཕར་སྤྲད་ཚར་ནས་མ་གཏོགས་ཁྱེད་རང་གི་ཟས་དེ་ཚོ་གསོ་མི་རིགས་པ་རེད། དེ་ཚོ་གང་ག་ལ་ཕར་སྤྲད་ཚར་ནས་སོ་སོའི་ནང་ལ་ད་སོ་སོའི་སྒོ་འགྲམ་ལ་ཡང་སློང་བ་སླེབས་བསྡད་མཁན་གྱི་མི་དགེ་སློང་ཕེབས་པ་ཡིན་ནའི་འདྲ་འདུག་འོ་དགེ་སློང་མ་ཡིན་པའི་ཁྱིམ་པ་འདྲ་པོ་ཅིག་ཕེབས་པ་ཡིན་ནའི་འདྲ་འདུག་དེ་ཚོ་ལ་ཕར་ད་ད་ལྟ་དེ་རྩ་བ་ནས་ཡོད་པ་ནང་བཞིན་བྱས་ནས་བཏུང་བ་སྤྲད་ཡ་ཡིན་ནའི་འདྲ། བཏུང་བ་ཟེར་ནས་ད་བཏུང་ཡ་སྤྲད་པ་ཡིན་ནའི་འདྲ། ཟ་ཡ་སྤྲད་པ་ཡིན་ནའི་འདྲ། ད་དེ་ཡང་ཤིང་ཏོག་གི་རིགས་དང་ག་རེ་སྤྲད་ཀྱི་ཡོད་ནའི་ཡང་དེ་ཚོ་ཕར་ཆ་ཚང་བྱས་སོ་སོ་ལ་སློང་ག་སླེབས་བསྡད་མཁན་མི་དེ་ཚོ་གིས་གང་ག་སྤྲད་ཚར་བའི་རྗེས་ལ་དེ་ནས་གཞི་ནས་རྒྱལ་པོ་རང་ཉིད་ཀྱིས་མཆོད་དགོས་ཡ་ཡིན་ནའི་དེ་འདྲ་གསོལ་ན་འགྲིག་གི་རེད། དེ་མ་ཟད་གོང་ད་ཚོ་ཕར་མི་ལ་ཕར་སློང་བ་པོ་སླེབས་ཚར་སློང་བ་པོ་དེ་ལ་ཕར་གཅིག་གིས་སྦྱིན་པ་མ་བཏང་པའི་སྔོན་ལ་རང་ཉིད་ཀྱིས་དེ་ཚོ་ཟ་བྱས་རྫིག་པོ་བྱས་ན་འགྲིག་གི་མ་རེད་ཟེར་གྱི་རེད་བ། འོ་དེ་འདྲས་ཀྱི་སྔོན་ལ་ཡང་ཁོང་ཚོ་ལ་ཕུལ་དགོས་ཀྱི་ཡོད་རེད། དེ་ནས་ཕུལ་བའི་གི་རྗེས་ལ་ཡང་ད་ག་རེ་ཡོད་ན་ཡང་ད་སོ་སོ་གསོལ་བས་ན་ཞུས་པས་ན་ཟ་བས་ན་འགྲིག་གི་རེད་ཟེར་གྱི། ཡིན་དུས་ད་ང་ཚོ་རྒྱལ་པོ་ཡིན་ན་ཡང་རེད་བ། རྒྱལ་པོ་ཆེན་པོ་ཡིན་བྱས་ནས་ད་རྫིག་པོ་བྱེད་རྒྱུ་ཡོད་མ་རེད་ཟེར་གྱི་རེད་རོ། རྒྱལ་པོ་ཟེར་དེ་སྤྱིར་བཏང་བསོད་ནམས་ཆེན་པོ་ཞིག་རེད། མི་ཡི་དཔོན་པོ་ཞིག་རེད་ཅེས། ཡིན་ན་ཡང་ད་མི་ཁྱེད་རང་མི་ཡི་དཔོན་པོ་ཆགས་ཡ་དེ་འབངས་མི་སེར་དེ་ཚོ་གིས་ད་ ད་དྲིན་ལ་བརྟེན་ནས་འབངས་མི་སེར་གྱི་རྒྱལ་པོ་ཅིག་ཆགས་ཀྱི་ཡོད་རེད་བ། འོ་དེ་ཚོ་བཀའ་དྲིན་དྲན་པའི་ཐོག་ནས་ད་དེ་ཚོ་ལ་གུས་ཞབས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། རེད་བ། གལ་ཆེན་པོ་རེད་ཟེར་ཡ་ཅིག་ད་རྒྱལ་པོ་ཟེར་ཡ་དེ་ཅིག་ང་རྒྱལ་བྱས་ཡོད་མ་རེད་སོང་། ད་ང་རྒྱལ་བཅག་གི་ཡོད་རེད། ད་ང་རྒྱལ་སྤང་དགོས་ཀྱི་རེད་ཟེར་ཡ་ཅིག་རེད་བ། དེ་ཡིན་དུས་རྒྱལ་པོ་ཆེན་པོ་ད་ལྟ་དེ་རྒྱལ་པོ་བདེ་སྤྱོད་བཟང་པོ་ཡིན་ན་སྟོབས་འབྱོར་མངའ་ཐང་ཆེན་པོ་ཡོད་པ་དང་དེ་འདྲའི་ཤེས་རབ་ཡོད་དེ་ཡིན་དུས་ཚོད་ཡང་པའི་སྐྱེ་བ་སྔོན་མ་ནས་བསགས་པའི་བསོད་ནམས་ཀྱི་འབྲས་བུ་རེད་མ་གཏོགས་ཚེ་འདི་ལ་བསགས་པའི་གི་ད་འབྲས་བུ་ཅིག་ཆགས་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་ཙང་སྔོན་མ་དེ་ལོ་རྒྱུས་ཅིག་ལ་མ་དཔལ་མོ་དང་། མ་དཔལ་མོ་གི་ཅོ་ཅོ་ཅིག་ཡོད་རེད་རོ། མ་དཔལ་མོ་ཟེར་དགེ་སློང་མ་དཔལ་མོ་ཟེར་གྱི་འདུག་བ། རྒྱ་གར་གྲུབ་ཆེན་80འི་ནང་ལོགས་ལ་མ་དཔལ་མོ་ཟེར་ད་ལྟ་དེ་སྤྱན་རས་གཟིགས་ཀྱི་ད་རྣལ་འབྱོར་མ་ཆེན་པོ་ཅིག་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་ད་དབང་གི་བརྒྱུད་པ་འདྲ་པོ་ཅིག་ཡིན་ས་ཡོད་ད། འོ་དེ་མ་དཔལ་མོ་མོ་རང་རྒྱལ་པོ་གི་བུ་མོ་ཅིག་ཆགས་བསྡད་ཡོད་རེད། དེ་ནས་མོ་རང་ད་ཆུང་དུས་ནས་ཅིག་གི་ཆོས་ལ་དཀར་སེམས་ཡོད་དེ་ཉིད་ཆོས་ལ་ཡ་དད་པ་ཡོད་དེ་ཉིད་ཅིག་ཆོས་བྱེད་ཡ་ལ་འདོད་པ་ཡོད་པ། འཇིག་རྟེན་སྐྱོང་ཡ་ལ་འདོད་པ་མེད་དེ་ཉིད་མི་གཅིག་བུད་མེད་ཅིག་ཆགས་བསྡད་ཡོད། ད་ཡིན་དུས་འཇིག་རྟེན་སྐྱོང་གི་མེད། ང་རབ་ཏུ་བྱུང་གི་ཡིན། ཆོས་བྱེད་ཀྱི་ཡིན་ལབ་དུས་ག་ལ་དེ་ནས་ཁོ་རང་གི་མོ་རང་གི་པ་ཕ་དེ་གིས་དེ་ནས་པ་ཕ་དང་ཨ་མ་གིས་ཆོག་མཆན་ཐོབ་ཀྱི་ཡོད་རེད་ཅེས། ཡིན་ན་ཡང་ཁོ་རང་མོ་རང་གི་ཅོ་ཅོ་གིས་ཆོག་མཆན་ཐོབ་ཀྱི་ཡོད་མ་རེད། ཁྱེད་རང་གི་ཡུལ་གྱི་ད་ལྟ་གི་པ་ཕའི་གི་རྒྱལ་པོ་བྱས། ད་པ་ཕའི་གི་ག་རེ་ཟེར་བ། ད་པ་ཕ་རྒྱལ་པོ་རེད། ཁྱེད་རང་ཡང་ཁྱེད་རང་གི་ཡང་རྦད་དེ་ཁྱིམ་བཟུང་བྱས་ནས། དེ་ནས་ཡུལ་གཞན་གྱི་རྒྱལ་པོ་དེ་འདྲ་གི་ད་སྤུ་གུ་གི་ད་ཅིག་གི་མནའ་མ་བཟུང་བྱས་ནས་ཁྱིམ་བཟུང་དགོས་རེད་བྱས་ནས། དེ་ནས་མ་དཔལ་མོ་ལ་ཡ་མ་དཔལ་མོ་དེའི་སྐབས་ལ་ཡ་མ་དཔལ་མོ་ལབ་ཀྱི་མི་འདུག་དེའི་དཔལ་མོ་དེའི་སྐབས་ལ་ཡ་མཚན་དེ་ནང་ལ་བཞུགས་པའི་སྐབས་ཀྱི་མཚན་དེ་ག་རེ་རེད་ལབ་ན། ལ་ཤི་མི་ག་ར་ཡིན་ན་ཅིག་ཞུ་གི་འདུག་ཨོ་ཁོང་གིས་ད་དེ་འདྲའི་ཅིག་གི་འཇིག་རྟེན་སྤངས་བྱས་ནས་ཆོས་བྱེད་ཡ་ལ་ཡ་ཆོག་མཆན་དེ་ཕ་མ་གཉིས་ལ་ཆོག་མཆན་རག་ཚར་བྱས་ནས་ཅོ་ཅོ་ན་ཅོ་ཅོའམ་གཅེན་པོ་རྩ་ནས་རག་གི་ཡོད་མ། ཅོ་ཅོ་གིས་ད་ཁྱེད་རང་ཁྱིམ་གཞི་མ་བཟུང་ན་ཁྱེད་རང་ངས་བསད་ཀྱི་ཡིན་བྱས་ནས། དེ་ནས་མ་དཔལ་མོ་གིས་བྱིངས་ལ་ཡ་བྱིངས་པ་ལ་ཡ་ད་གཅེན་པོ་གིས་གྲི་ཤར་ནས། དེ་ནས་ཁྱེད་རང་ཁྱིམ་གཞི་བཟུང་དགོས་ཀྱི་རེད་མ་གཏོགས་ཆོས་བྱེད་ཆོག་གི་མ་རེད། ཆོས་བྱས་པས་ན་ཁྱེད་རང་ངས་བསད་ཀྱི་ཡིན་ཟེར་ཡ་སུ་རེད། ད་དེ་འདྲའི་ཅིག་གི་སྡིགས་ར་བསྐུལ་ནས་གྲི་དེ་འོ་ད་ཅིག་གི་མ་དཔལ་མོ་གི་བྱིངས་པ་ལ་ཕྱག་བྱས་ནས་དེ་འདྲའི་ཞུས་པའི་ལོ་རྒྱུས་འདུག་ད་མ་དཔལ་མོ་ཡར་ལན་ག་རེ་ཕུལ་རེད་ཟེར་ན། འོ་ད་ཅོ་ཅོ་ཁྱེད་ལ་བསམ་བློ་བཏང་དགོས་རེད། ང་དང་ཁྱེད་རང་གཉིས་ཀ་ལོ་ད་ལྟ་རྒྱལ་པོ་གཅིག་གི་སྤུ་གུ་ལ་སྐྱེ་ཡ་དང་དེ་འདྲའི་མཐུན་རྐྱེན་ཡག་པོ་ཡོང་ཡ་དེ་སྐྱེ་བ་སྔོན་མ་ལས་བསགས་པ་ལ་བརྟེན་ནས་བྱུང་བ་རེད་མ་གཏོགས་སྐྱེ་བ་སྔོན་མ་མེད་པ་བྱས་ད་ལྟའི་དུས་རྟེན་ད་ལྟའི་ལུས་རྟེན་འདི་ལ་ཡང་གྲུབ་བསྡད་པ་ཅིག་མ་རེད་ད་ཟེར་ཡ་ཞུས་བྱས་ནས། ཁྱེད་རང་སྐྱེ་བ་སྔོན་མ་བསོད་ནམས་བསགས་པའི་ད་ལྟའི་གི་རྒྱལ་པོ་སྤུ་གུ་ལ་སྐྱེས། ཁྱེད་རང་ལ་སྟོབས་འབྱོར་ཆེན་པོ་ཆགས་དབང་ཐང་ཆེན་པོ་ཆགས་ཡ་དེ་སྐྱེ་བ་སྔོན་མ་ལས་ཀྱི་འབྲས་བུ་རེད། དེ་ཡིན་དུས་སྐྱེ་བ་སྔ་མ་ཡོད་རེད། སྐྱེ་བ་སྔ་མ་ཡོད་ན་སྐྱེ་བ་ཕྱི་མ་ཡོད་དགོས་ཀྱི་རེད། ད་སྐྱེ་བ་ཕྱི་མ་ལ་འགྲུབ་པར་བྱེད་པ་ལ་ཚེ་འདི་གི་ཆོས་མ་བྱས་ན། འོ་ད་ཡོང་ཡ་ཡོད་མ་རེད་བྱས་ནས་དེ་འདྲས་ཀྱི་རྣམ་གཞག་ཅིག་མང་པོ་གསུངས་ཡོང་དུས། དེ་ནས་གཅེན་པོ་ཡང་ཐེ་ཚོམ་དང་འདྲ་བའི་ཐོག་ནས་དེ་ནས་བུ་མོ་ལ་ཡ་ད་མོ་རང་ཁོ་རང་གི་འོ་མ་ད་གཅེན་མོ་གཅུང་མོ་ལ་ཡ་གནང་བ་སྤྲད་པའི་ལོ་རྒྱུས་ཡོད་རེད། འོ་དེ་ནང་བཞིན་བྱས་ནས་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་ཡང་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཡ་ད་ཁྱེད་རང་གི་ད་ལྟ་དེ་དཔལ་འབྱོར་ཡོད་བསྡད་པ་དང་ཐོབ་གོ་ས་ཆེན་པོ་ཡོད་བསྡད་པ་དེ་དང་དེ་ནས་དབང་ཐང་ཆེན་པོ་ཡོད་བསྡད་པ་དེ་སྐྱེ་བ་སྔོན་མ་གི་བསོད་ནམས་འབྲས་བུ་རེད་ཟེར་ནས་བཤེས་སྤྲིང་ནང་ཡོད་རེད་བ། ཁྱེད་རང་བཤེས་སྤྲིང་ནང་ཡོད་རེད། ད་ད་ལྟ་སྒྲུབ་དགོས་ཀྱི་ཡོད་རེད། ད་ལྟ་མ་སྒྲུབ་ན་སྐྱེ་བ་ཕྱི་མ་ལ་ད་ལྟ་ལ་རག་ལས་རེད་བ། དེ་ཡིན་དུས་ག་ལ་ང་ཚོ་ནམ་རྒྱུན་ཁ་རྒྱུན་གསུང་ཡ་ལ་ཡ། སྔ་མ་གང་ཡོད་ད་ལྟའི་ལུས་ལ་ལྟོས། ཕྱི་མ་གང་འགྲུབ་ད་ལྟའི་སེམས་ལ་ལྟོས་ཟེར་ཅིག་གསུང་གི་འདུག་སྔ་མ་གང་ཡོང་དེ་ད་ལྟའི་ལུས་རྟེན་ལ་བརྟེན་ནས་ཧ་གོ་གི་རེད། སྔ་མ་ག་རེ་བྱས་ཡོད་མིན་དེ་ད་ལྟའི་ལུས་དེ་ལ་བརྟེན་ནས་ཧ་གོ་གི་རེད། ད་སྐྱེ་བ་ཕྱི་མ་དེ་ག་པར་འགྲུབ་མ་འགྲུབ་ཟེར་ཡ་དེ་ད་ལྟའི་སེམས་ལ་བརྟེན་ནས་ཧ་གོ་གི་རེད། ད་ལྟའི་སེམས་གཏིང་ལ་བརྟེན་ནས་དགེ་བའི་གི་བྱ་བ་ཡོད་དང་མེད་ལ་བརྟེན་ནས་རག་གི་རེད་མ་གཏོགས་རག་ལས་པ་རེད་མ་གཏོགས། སྟོབས་ཡོད་པའི་རྒྱུ་མཚན་དུ་བྱས་ནས་སྐྱེ་བ་ཕྱི་མ་ལ་མི་ལུས་ཐོབ་ཡ་ཅིག་ཡོད་པ་ཅིག་མ་རེད། ད་རྒྱལ་པོ་མིང་ཡོད་པའི་རྒྱུ་མཚན་དེ་བྱས་ནས་ངན་སོང་ལས་སྐྱབས་ཐུབ་ཡ་ཅིག་ཡོད་མ་རེད། དེ་འདྲ་ཡིན་ཙང་ཚེ་འདི་གི་སེམས་ཀྱི་སྟེང་དུ་དགེ་བའི་བག་ཆགས་བཞག་དགོས་པ་ཡིན་དུས། ད་དགེ་བའི་བག་ཆགས་བཞག་ས་དེ་ད་སྐྱབས་མེད་པ་མགོན་མེད་པ་དུས་ཚོད་ལ་ཆགས་བསྡད་ཡོད་རེད་བ། སྐྱབས་མེད་པ་མགོན་མེད་པ་དུས་ཚོད་ལ་ཕར་ཕན་པའི་བསམ་པས་སྐྱིད་པའི་ཐོག་ནས་དེ་ནས་ལུས་ངག་གི་བྱ་བ་སྒྲུབ་ཡ་དེ་ད་དགེ་བ་དེ་ད་སེམས་གཏིང་ནས་བཞག་བྱས་ནས་དེ་ནས་སྐྱེ་བ་ཕྱི་མ་འགྲོ་དགོས་ཀྱི་ཡོད་པ་ཡིན་དུས་ད་དེ་སྒྲུབ་དགོས་ཀྱི་རེད། ད་སྒྲུབ་སྟངས་དེ་སེམས་ཅན་ལ་དཔེ་དེ་དམན་པ་དུས་ཚོད་ལ་དཔེ་གུས་ཞབས་བྱེད་དགོས་རེད་ཟེར། ད་གུས་ཞབས་བྱེད་ཡ་རེད་བ། གུས་ཞབས་བྱེད་ཡ་དེ་ཚོ་གལ་ཆེན་པོ་གསུང་གི་ཡོད་རེད། ད་དེའི་གཞུག་གུ་དེ་ལ་ག་རེ་གསུངས་འདུག་ཟེར་ན། ལྷམ་དང་གདུགས་དང་ཆུ་ཚགས་དང་། ཚེར་མ་བྱུང་བའི་ས། ཚེར་མ་བྱུང་བའི་སྟ་རེ་དང་། ཁ་རྒོད་དང་ནི་གསེར་དབྱིབས་དག། ཆོས་ར་དང་ནི་ཆོས་ར་གིས་ནི་ས། ཆོས་ར་ཡིས་ནི་གནད་དུ་བཞག་ས། འོ་ཡ། ད་དེ་འདྲས་བྱས་ནས་མགྲོན་པོ་འདྲ་བོ་ཅིག་སླེབས་ཡོང་གི་རེད། ད་མགྲོན་པོ་ཐག་རིང་པོ་ནས་མགྲོན་པོ་སླེབས་བསྡད་པའི་སྐབས་ལ་ཡ། མགྲོན་པོ་ཡོང་བའི་སྐབས་ལ་ཡ་ད་ལམ་ཁ་ནས་ལྷམ་གོག་དེ་འདྲས་རྫོགས་འགྲོ་ཡ་ཡོང་གི་རེད་བ། ད་ལྷམ་གོག་ལྷམ་དེ་འདྲས་ཡོད་རེད་བ། ད་རྐང་པ་ལ་གོན་ཡ་ལྷམ་དེ་འདྲས་ཡང་རྫོགས་བསྡད་ཡ་དེ་འདྲས་ཡོང་གི་ཡོད་རེད། ད་རྫོགས་པ་དང་དེ་འདྲས་ཡོད་པའི་སྐབས་ལ་ཡ་ད་ལྷམ་བརྗེ་པོ་རྒྱག་ཡ་གི་ད་ཅིག་གི་བརྗེ་པོ་རྒྱག་ཡ་གི་ལྷམ་དང་རེད་བ། དེ་ནས་ཡང་ཕར་ཚུར་འགྲོ་བའི་སྐབས་དེ་ལ་ཡང་དཔེ་དེ་གདུགས་ཟེར་དུས་ག་ལ་ཉི་མ་ཚ་བོ་སྒང་ལ་ཡང་ད་ང་ཚོ་ཡིན་ན་ཉི་མ་ཚ་བོ་བཀག་ཡག་གི་ཆེད་དུ་ང་ཚོ་ཉི་གདུགས་ཟེར་ཡ་ཅིག་ཡོད་པ། ཉི་གདུགས་ཟེར་ཡ་ད་དེ་འདྲའི་གི་ད་ཉི་མ་ཕྱི་ལོགས་ཕར་འགྲུལ་པ་འགྲོ་བའི་སྐབས་ལ་ཡང་ཉི་མའི་སྡུག་བསྔལ་སེལ་ཡག་གི་ཆེད་དུ་ཉི་གདུགས་ཟེར་བ་རེད། ད་དེ་ཡིན་ས་རེད། དཔེ་ཅིག་ཉི་གདུགས་ཟེར་གདུགས་ཟེར་དུས་ཉི་གདུགས་འགྲོ། དེ་ནས་ཆུ་ཚགས་ཟེར། ཆུ་ཚགས་ཟེར་དུས་ག་ལ་ང་ཚོ་ཆུ་ཡོད་པ་ཡིན་ན་ཡང་ཆུ་བཙག་ཡག་གི་ཇ་ཚགས་འདྲ་བོ་ཅིག་ཡོད་རེད། ཆུ་ཚགས་ཟེར་དུས་ག་ལ་ཆུ་མ་བཙགས་པ་ཡིན་ན་དེའི་ནང་ལོགས་ལ་སེམས་ཅན་འབུ་སྲིན་མང་པོ་ཅིག་ཡོང་གི་འདུག་བ། འོ་དེ་འདྲའི་བཙག་ཡག་གི་ཆུ་ཚགས་སོགས་རེད། དེ་ནས་ཡང་ལམ་ཁ་ལ་ཡར་མར་འགྲོ་བའི་སྐབས་ལ་ཡང་ཅིག་གི་ཤིང་དང་ནགས་ཚལ་དེ་འདྲས་ཀྱི་ལམ་ཁ་བཀག་གི་ཡོད་ན་ད་ལམ་ཁ་དེ་གཅོད་ཡག་གི་ཆེད་དུ་སྟ་རེ་དང་དེ་འདྲས་བཞག་དགོས་རེད། རྒྱག་རེས་རྒྱག་ཡག་སྟ་རེ་མ་རེད། ད་དེ་ཤིང་ལམ་ཁ་ལ་འགྲོ་བའི་སྐབས་ལ་ལམ་ཁ་ལ་ཅིག་གི་སྦྲུལ་དང་ཤིང་དང་དེ་ཚོ་མང་པོ་ཡོད་པ་ཡིན་ན་སྦྲུལ་དང་དེ་ཚོ་ཉེན་ཁ་ཡོད་རེད་བ། དེ་འདྲའི་ཤིང་གཅོད་ཡག་གི་སྟ་རེ་ལ་སོགས་པ་དེ་འདྲས་དང་། རེད་བ། དེ་འདྲས་དང་། དེ་ནས་ཡང་དུག་ལོག་དང་ད་ལུས་ལ་གོན་ཡག་དུག་ལོག་དེ་འདྲས་ཡང་རལ་བ་དང་དེ་འདྲས་ཡོད་ན་དེ་བཙེམ་ཡག་གི་ཁབ་དང་སྐུད་པ་ལ་སོགས་པ་དེ་འདྲས་བཞག་ཡག་དེ་ནས་ཡང་ཚ་བ་ཞེ་པོ་ཚིག་བསྡད་པའི་སྐབས་དེ་ལ་རླུང་གཡབ་བྱེད་ཡག་རླུང་གཡབ་བྱེད་ཡག་ཟེར་དུས་ང་ཚོ་ག་རེ་ཡོད། རླུང་འདྲས་བརྡབ་ཡག་ཅིག་འདུག་བ། ལག་པས་རླུང་བརྡབ་ཡག་ཅིག་འདུག་བ། རས་འདྲ་བོ་དེ་འདྲས་བརྡབ་ཡག་ཅིག་འདུག་བ། རླུང་གཡབ་ཅིག་འདུག་བ། འོ་དེ་འདྲས་ཡང་བཞག་དགོས་ཀྱི་ཡོད་རེད། ད་ཚ་བ་ཚིག་པའི་སྐབས་ལ་རེད་བ། ངལ་གསོ་བྱེད་པའི་སྐབས་ལ་ད་ངལ་གསོ་བྱེད་ཡག་མཐུན་རྐྱེན་ཆ་ཚང་བཞག་དགོས་རེད། དེ་ག་པར་བཞག་དགོས་ལབ་ན་ད་ལྟ་དེ་ཡ་གི་ད་ག་རེ་ཟེར་ལམ་ཁ་ལ་འགྲོ་བའི་སྐབས་ལ་ཡང་། ད་ལྟ་དེ་ཚོ་རྒྱ་གར་དེ་ཚོ་བཞག་གི་འདུག་བ། ལམ་ཁ་ལ་ཡང་མཚམས་མཚམས་གཅིག་གི་ཁོག་མ་འདྲ་བོ་གཅིག་ནང་ལ་ཆུ་བཞག་གི་འདུག་བ། ཁོག་མ་གཅིག་ནང་ཆུ་བཞག་དེ་ནས་ཆུ་བཏུང་ས་གི་ཆུ་བླུགས་ས་དེ་ཡང་གཅིག་སྐྱོགས་འདྲ་བོ་བཞག་གི་འདུག་ཨོ་དེ་འདྲའི་བཞག་ས་དེ་འདྲའི་ལ་ཡང་བཞག་དགོས་རེད། དེ་འདྲའི་བཞག་ས་ལ་བཞག་པས་ན་དེ་ནས་དེ་ཆུ་དེ་བཏུང་གི་རེད། དེ་ནས་དེ་བེད་སྤྱོད་བྱེད་ཡ་དེ་ཚོ་ཆ་ཚང་བྱས་འགྲོ་གི་ཡོད་རེད་བ། ཨོ་དེ་འདྲའི་བཞག་དགོས་རེད། འོ་ཆུ་ར་གནས་ཆུ་ར་ཡི་ནི་གནས་སུ་བཞག་ཟེར། ད་དེ་འདྲའི་གི་ཆུ་ར་ཟེར་དུས་ག་ལ་ཆུ་བཞག་ས་ཆུ་སྣོད་བླུགས་ས་ཅིག་ཡོད་རེད་བ། འོ་དེ་འདྲ་ཅིག་མིན་འགྲོ་ཆུ་བླུགས་ས། འོ་ད་ཁ་སྐོམ་པའི་སྐབས་ལ་ཆུ་བཏུང་ས་གི་སྣོད་ད་ཅིག་ང་ཚོ་ཡིན་ན་ཁོག་མ་འདྲ་བོ་ཆེན་པོ་དེ་འདྲས། ད་ལྟ་ཡིན་ན་ལུགས་སྲོལ་དེ་འདུག་བ། དེང་སང་རྒྱ་གར་ནང་ལ་ལུགས་སྲོལ་དེ་འདུག་བ། ཐག་རིང་པོ་ནས་དཔེ་ཁ་སྐོམ་པའི་སྐབས་ལ་ཆུ་བཏུང་ས་སྣོད་དེ་འདྲས་བཞག་བྱས་ནས་བཞག་ཤོག་ད། འོ་དེ་འདྲས་བཞག་སའི་གི་གནས་དེ་ལ་ཡ་ད་དེ་འདྲས་མཁོ་བའི་ཡོ་བྱད་དེ་ཚོ་ཆ་ཚང་བཞག་དགོས་རེད། དེ་ནས་ག་རེ་ཟེར་དེའི་འོག་དེ་ལ། འབྲས་བུ་གསུམ་དང་ཚ་བ་གསུམ་མངར་མར་དང་སྦྲང་རྩི་མིག་སྨན་དང་། དེ་ནས་ག་རེ་ཟེར་དུག་སེལ་ཆུ་ར་བཞག་བགྱི། དུག་སེལ་ཆུ་ར་བཞག་བགྱི་ཞིང་ཟེར། གྲུབ་པའི་སྔགས་དང་སྨན་ཀྱང་བྲིས་ཟེར། ད་མགྲོན་པོ་ཐག་རིང་པོ་ཕར་ཚུར་འགྲོ་བའི་སྐབས་ལ་ད་སོ་སོ་ནང་ལ་ཡོད་བསྡད་པའི་སྐབས་ལ་ད་དེ་ཚོ་སོ་སོ་ཐབས་ཤེས་བྱས་གཉིད་ཡ་ཅིག་ཡོང་གི་ཡོད་རེད། ད་སོ་སོ་མགྲོན་པོ་ཐག་རིང་པོ་འགྲོ་བའི་སྐབས་ལ་ཡ་དེ་འདྲས་ཀྱི་ད་ཅིག་དཀའ་ངལ་འཕྲད་པས་ན་ད་ཅིག་ཐབས་ཤེས་བྱས་ནས་འགྲོ་ས་ཅིག་མེད་པ་ཡིན་དུས་ག་ལ་དེ་ནས་མགྲོན་པོ་ཅིག་གི་འགྲོ་སའི་གི་གནས་དེ་འདྲས་ལ་ཡ་ད་ནད་པ་དེ་འདྲས་ཡོད་ན་ནད་པ་དེ་འདྲས་སྐྱབས་ཡག་གི་ཆེད་དུ་དེ་ནས་འབྲས་བུ་གསུམ་དང་ཚ་བ་གསུམ་ཟེར་དུས་ང་ཚོ་དེ་ང་ཚོ་བོད་པའི་སྐད་ཆ་བོད་པའི་གི་སྨན་གཞུང་བཤད་པས་ན་ཨ་རུ་དང་མང་པོ་ཅིག་འདུག་ད་དེ་འདྲས་ཀྱི་ཡིན་ས་རེད། སྨན་གྱི་འབྲས་བུ་གསུམ། སྨན་གྱི་འབྲས་བུ་དེ་འདྲས་ཡོད་ས་རེད། ད་དེ་ཚོ་ནད་དེ་སྐྱབས་ཡག་གི་ཆེད་དུ་དེ་ཚོ་བཞག་དགོས་ཡོད་རེད། ད་སྨན་གྱི་འབྲས་བུ་གསུམ་དང་ཚ་བ་གསུམ་ཟེར་གྱི་འདུག་ད་དེ་ཚོ་ཚ་བ་གསུམ་དེ་ཧ་གོ་མ་སོང་རེད་བ། སྨན་གྱི་འབྲས་བུ་གསུམ་དེ་བཞག་དགོས་ཡོད་རེད། དེ་ནས་ཟས་ལོངས་སྤྱོད་ཡག་གི་ཆེད་དུ་ད་ག་རེ་ཟེར་བ་ད་ཟས་སུ་ནས་མི་འདུག་ད་རླུང་ནད་བཅོས་ཡག་སོགས་རེད། ད་དེ་ཚོ་རླུང་གི་ན་ཚ་ཡོད་ན་རླུང་གི་ན་ཚ་བཅོས་ཡག་ཆེད་དུ་མར་དང་དེ་ནས་ཅིག་གི་སྦྲང་རྩི་དང་། དེ་ནས་ཅིག་གི་མིག་ནད་པ་ལ་སོགས་པ་མིག་ལ་ཡང་བསྐུ་ཡག་གི་སྨན་དང་། དེ་ནས་ཡང་དུག་ལ་ཕོག་འདུག་པ་ཡིན་ན་དུག་སེལ་ཡག་གི་སྨན་དང་དེ་འདྲས་ཆུ་ར་གནས་སུ་བཞག་དགོས་རེད། ཆུ་ར་གནས་སུ་བཞག་པ་མ་ཟད་དེ་ནས་སྔགས་ཡིག་ཡི་གེ་དེ་འདྲས་ཡང་བྲིས་བཞིན་བཞག་དགོས་རེད། སྔགས་དེ་འདྲས་ཡིན་ན་རེད་བ། སྔགས་དེ་འདྲས་བྲིས་བཞིན་སྔགས་དེ་ལན་གཅིག་བཟླས་པ་ཙམ་གྱིས་དེ་ནས་ཅིག་གི་ནད་ལས་གྲོལ་གི་རེད་ཟེར་གྱི་ཡོད་རེད་བ། སྔགས་དེ་ལན་དེ་སྔགས་གཅིག་དཔེ་དེ་སྔགས་དེ་ལན་གཅིག་བཟླས་པ་ཙམ་གྱིས་ཁྱེད་རང་ཚོ་གི་མི་འདོད་པའི་རྐྱེན་དེ་ཚོ་སེལ་གི་རེད། མི་འདོད་པའི་སྡུག་བསྔལ་དེ་ཚོ་ཕར་སེལ་འགྲོ་ཡ་ཅིག་དང་ཡོང་གི་རེད་བྱས་ནས་སྔགས་ཡིག་དེ་ཚོའང་བྲིས་དགོས་རེད། རེད་བ། སྔགས་ཡིག་དེ་ཚོ་བྲིས་བྱས་བཞག་དགོས་རེད། དཔེར་ན་ང་ཚོ་དེ་འདྲ་ཡོད་རེད་བ། འཕགས་པ་སྤྱན་རས་གཟིགས་11་ཞལ་གྱི་གཟུངས་སྔགས་གཟུངས་རིང་ཅིག་འདུག་འོ་ད་དེ་འདྲའི་ལན་གཅིག་བརྗོད་པ་ཙམ་གྱིས་སྐྱེ་བ་མང་པོ་ཅིག་ལ་བསགས་པའི་སྡིག་པ་ཡང་བྱང་འགྲོ་གི་ཡོད་རེད། སྐྱེ་བ་མང་པོ་ཅིག་ལ་བསགས་པའི་གི་མཚམས་མེད་ལས་བསགས་བཞག་པ་དེ་ཚོ་བྱང་འགྲོ་གི་རེད་ཟེར་ཏེ་དེ་འདྲའི་སྔགས་ཡིག་དེ་འདྲ་བྲིས་བཞིན་དེ་ནས་འོ་ད་ཅིག་གི་འགྲུལ་པ་ཐག་རིང་པོ་ནས་ཡོང་ས་གི་བསྡད་ས་ཅིག་བཟོས་བཞག་པ་དེའི་ད་མདུན་ཆུ་བཞག་ས་དང་དེ་འདྲའི་གི་མདུན་ལ་བཞག་དགོས་ཀྱི་ཡོད་རེད། དེ་ནས་དེའི་གཞུག་གུ་ལ་ཡ་ད་དེའི་ཡ་གི་འབྲས་བུ་གསུམ་དང་ཚ་བ་གསུམ་ཟེར་གྱི་འདུག་འོ་དེ་ཚོ་སྨན་དེ་ཚོ་ཡང་ནད་དེ་དང་དེ་ལ་ཡ་ཕན་གི་རེད་བྱས་ནས་དེ་ནས་ཡི་གེ་བྲིས་ཤིག་བཞག་དགོས་རེད། རེད་བ། ད་ཡ་གི་སྨན་བཞག་པ་དེ་ཡང་སྨན་དེ་ག་རེ་སྨན་ཡིན་ག་པར་ཕན་གི་ཡོད་ཧ་མ་གོ་བ་ཡིན་ན་ལུང་བྱེད་ཤེས་ཀྱི་མ་རེད་བ། ད་སྨན་དེ་དཔེར་ན་སྨན་ཅིག་ཡོད་ན་ག་རེ་ཟེར་བ་རེད། ད་ང་ཚོ་ལུས་ལ་ཡ་དཔེ་དེ་སྨན། ང་ཚོ་ཡིན་ན་རིན་ཆེན་རིལ་བུ་ཡིན་ན་གྲངས་མ་འདྲ་འདུག་བ་རེད་ཡ། རིན་ཆེན་རིལ་བུ་ལ་རིགས་མི་འདྲ་བ་འདུག་བ། རིགས་མི་འདྲ་བ་ཡོད་པ་དེ་གཅིག་ལ་ཕན་གི་མི་འདུག་བ། ད་ གཅིག་གཅིག་ལ་ཕན་གྱི་རེད། གཉིས་གཉིས་ཕན་གྱི་རེད་ཟེར་ཡང་རིན་ཆེན་རིལ་བུ་དེ་ལ་ཡང་ཕན་ཡོན་མི་འདྲ་མི་འདྲ་བཤད་ཡ་འདུག་བ། དཔེ་དེ་ནང་བཞིན་བྱས་ནས་རིན་ཆེན་རིལ་བུ་ཟེར་ང་ཚོ་བོད་པའི་གི་སྨན་རིན་ཆེན་རིལ་བུ་ཟེར་གྱི་ཡོད་རེད། དེ་ནང་བཞིན་བྱས་ནས་ད་ལྟ་རྒྱ་གར་ལ་ཡང་འབྲས་བུ་གསུམ་དང་ཚ་བ་གསུམ་ཟེར་ཡ་ཞིག་འདུག་ད་སྨན་གྱི་རིགས་རེད་ཤག་དེ་ཚོ་སྨན་གྱི་དེ་ཚོ་ཡི་གེ་བྲིས་ནས་སྨན་དེ་ལ་གཉེན་པོ་ནད་དེ་ལ་གཉེན་པོ་དེ་རེད། སྨན་དེ་རེད། དེ་མེད་པ་བཟོ་གི་སྨན་དེ་རེད། ཡི་གེ་བྲིས་ནས་ཞོག་དེ་ནས་འགྲུལ་པ་ཚོ་ཟ་འགྲོ་གི་རེད་ཟེར་བ། ནད་ལས་དྲག་ཡོང་གི་རེད། དེ་ནས་དེ་གཞུག་གུ་དེ་ལ་ཡ་ད་དེ་དུས་ཚོད་ལ་ཡ་ག་བ་ག་རེ་བཞག་དགོས་རེད་ཟེར་ན། ལུས་དང་རྐང་པ་གུ་གུལ་དང་བལ་དང་ཟེར། ཁྲེའུ་སྐྱོ་མ་དང་བུམ་པ་ཟངས་དང་དགྲ་སྟ་སོགས། ཆོས་ར་དག་ཏུ་འཇོག་ཏུ་གསོལ་ཟེར། ད་དེ་མགྲོན་པོ་དེ་ཚོ་ལ་ཡ་ལུས་ལ་བསྐུ་ཡག་དང་རྐང་པ་ལ་བསྐུ་ཡག་དང་མགོ་ལ་བསྐུ་ཡག་གི་ད་འབྲུ་མར་མར་དེ་འདྲ་བཞག་པ་རེད། རེད་བ། ད་གིན་ཡ་གི་མར་ཅིག་འདུག་ག་རེ་ད་མར་དེ་ཕལ་ཆེར་རླུང་ངན་བཅོས་ཡག་བཟོ་རེད་ཡིན་གྱི་རེད་བ། རླུང་བཅོས་ཡག་བཟོ་རེད། ཨོ་དེ་འདྲས་བཞག་ཡག་བྱས། ད་ལྟ་དེ་གཟུགས་པོ་ལ་བསྐུ་ཡག་བཟོ་རེད། རེད་བ། ད་ང་ཚོས་ནི་གདོང་པ་ལ་བསྐུ་ཡག་དང་ད་ལུས་ལ་དང་མགོ་ལ་བསྐུ་ཡག་གི་འབྲུ་མར་དེ་འདྲས་བཞག་དགོས་ཡོད་རེད། དེ་ནས་བལ་དེ་འདྲས་བཞག་དགོས་ཡོད་རེད། ད་དེ་ཟེར་དུས་ཙམ་བལ་ཡོད་ཡིན་གྱི་རེད་བ། ད་བལ་དང་ང་ཚོ་དེང་སང་ཆ་བཞག་ན་སྲིན་བལ་འདྲ་བོ་རེད་བ། སྲིན་བལ་འདྲ་བོ་དང་བལ་འདྲ་བོ་དང་དེ་འདྲས་བཞག་དགོས་རེད། དེ་ག་རེ་བྱས་ནས་བཞག་དགོས་ལབ་ན། བྱིས་པ་དེ་འདྲས་ཡོང་གི་ཡོད་རེད། ད་འགྲུལ་པ་འགྲོ་དུས་ག་ལ་མི་རྒན་པ་ཤ་སྟག་རེད་ཡོད་མ། ད་ཁ་ཤས་སྤུ་གུ་དེ་འདྲས་ཡོང་གི་ཡོད་རེད། བྱིས་པ་དེ་འདྲས་ཡོང་གི་རེད། བྱིས་པ་དེ་འདྲས་བསྡད་ས་ནང་ལོགས་ལ་ཕར་བཏིང་ཡག་གི་ད་ཡོང་གི་ཡོད་རེད་བ། ད་བྱིས་པ་བསྡད་ས་གི་ག་རེ་ཟེར་བ། ད་བྱིས་པ་བཅུག་ས་འདྲ་བོ་བསྡད་ས་འདྲ་བོ་དེ་འདྲ་ཡང་དེ་འདྲ་བྱིས་པ་ད་དེང་སང་ཡིན་ན་བྱིས་པ་ཁུར་ཡག་དེ་འདྲ་ཡོང་གི་འདུག་ཁུར་ས་འདྲ་བོ་དང་བསྡད་ས་འདྲ་བོ་དང་དེ་འདྲ་མང་པོ་བཞག་དགོས། ཨོ་དེ་འདྲའི་ནང་བཞིན་བྱས་ནས་བྱིས་པ་སྡོད་སའི་གི་ཡང་ཁྲེའུ་དེ་འདྲ་བཞག་དེ་ཚོ་ལ་ཡང་ཕན་ཡག་གི་ཆེད་ད་དེ་ཚོ་ལ་ཡང་བྱིས་པ་དེ་ཚོ་ལ་བེད་སྤྱོད་བྱེད་ཡག་གི་ཆེད་དུ་ཡང་བལ་དེ་འདྲ་རེད་བ། འཇམ་པོ་ལུས་ལ་ཡང་བདེ་པོ་ཡོང་ཡག་དང་འཇམ་པོ་ཡོང་ཡག་ཆེད་དུ་ཡང་བལ་དེ་འདྲ་བཞག་དགོས་རེད། དེ་ནས་ག་རེ་ཟེར། སྐྱོ་མ་ཟེར་དུས་ག་རེ་ལབ་དགོས་ན། སྐྱོ་མ་ཟེར་དུས་ང་ཚོ་གི་ནམ་རྒྱུན་རྩམ་པ་ཟ་ནས་སྐྱོ་མ་ལྡག་ཡ་ཅིག་ཡོད་རེད། དེ་ད་ཡིན་གྱི་མ་རེད། རེད་བ། རྩམ་པ་ཡོད་མ་རེད་བ། དེ་ཚེ་ལ་ད་དེ་ཡིན་དུས་ག་ལ་ཆུ་དང་ད་ཟས་འདྲ་བོ་དཀྲིས་ནས་སླ་པོ་བཟོ་ཡ་དེ་འདྲས་ཀྱང་ཅིག་གི་ཟས་རིགས་དེ་འདྲས་བཞག་དགོས་མིན་འགྲོ། ད་དེ་མི་ཤེས། དེ་ནས་ད་དེ་འདྲས་བའི་འགྲུལ་པ་དེ་ཚོ་བསྡད་པ་ཡིན་ན་དེའི་སྐབས་ལ་ཉི་མ་གཅིག་ཙམ་བསྡད་ཡ་དེ་འདྲས་ཡོང་གི་རེད་བ། ཉི་མ་གཅིག་ཙམ་བསྡད་ཡ་བཟོ་རེད། དང་དེ་འདྲས་ཡིན་དུས་ག་ལ་ད་ཕ་རོལ་པོ་ཆུ་དེ་ཐག་ཉེ་པོ་དེ་འདྲས་ཡོད་པ་ཅིག་ཡང་བཟོ་དགོས་ཟེར་བ། གཅིག་གི་འགྲུལ་པ་བསྡད་སའི་གནས་ཁང་པ་བརྒྱབ་ཚར་བས་ན་ཕར་ཕྱོགས་དེ་ལའང་ཆུ་ཡང་གཅིག་འཁྱེར་ས་འདྲ་བོ་དང་ཆུ་རྒྱུག་ས་འདྲ་བོ་དང་དེ་འདྲས་ཡང་གཅིག་བཟོས་བཞག་པ་ཅིག་བཟོ་དགོས་ཀྱི་ཡོད་རེད་བ། བཟོས་གསུངས་རེད་བ། ད་བཟོ་ས་ཡིན་དུས་ད་ཆུ་དེ་ལེན་ག་འགྲོ་བའི་སྐབས་ལ་བུམ་པ་འདྲ་བོ་དེ་འདྲས་བཞག་དགོས་རེད། བུམ་པ་ཟེར་དུས་ད་ནམ་རྒྱུན་དེ་རེད། ང་ཚོ་མ་གིའི་ག་རེ་ཟ། ལམ་ཁ་གཡས་གཡོན་དུ་བ་ལ་ཡང་ཆུ་བཞག་ས་ཅིག་འདུག་ཨ། འོང་དེ་དངོས་གནས་བྱས་ན་བུམ་པ་དེ་རེད་དོ། རྒྱ་གར་ནང་ལོགས་བུམ་པ་ང་ཚོ་ནམ་རྒྱུན་རིགས་ལམ་ནང་ལོགས་ལ་བུམ་པ་ཆོས་ཅན་ཟེར་ཡག་གི་བུམ་པ་དེ་དེ་རེད་དོ། ཅིག་གི་ད་ལྟ་རྒྱ་གར་སོགས་ཆུ་ལེན་ག་འགྲོ་ཡག་གི་ཅིག་འདུག་ཨ། རྫ་མ་དང་། དེ་ནས་ཅིག་གི་ཟངས་འདྲ་བོ་ཁྱེར་འགྲོ་གི་འདུག་ཨ། བུ་མོ་དེ་ཚོ་ཨོ་དེ་བུམ་པ་རེད་དོ། ཨོ་དེ་འདྲས་ཡང་ཆུ་ལེན་ཡག་བུམ་པ་དེ་འདྲས་བཞག་དགོས་རེད། ད་དེ་འདྲས་ཡང་ཤ་ཟ་ཡ་དེ་འདྲས་ཤ་ཟ་དགོས་ཟེར་ན་ཤ་བཞག་དགོས་མིན་འགྲོ། ཤ་བཞག་དགོས་རེད། ཤ་བཞག་རེད་བ། ཤ་ཡང་བཞག་དེ་ནས་ཤ་བཙོས་ས་དང་ཟངས་ནས་ཟངས་སྟེགས་དེ་འདྲས་བཞག་དགོས་རེད། ཟངས་དེ་འདྲས་རེད་བ། ཁོག་པ་དེ་འདྲས་ཡང་ཤ་བཙོས་ས་འདྲ་བོ་དེ་འདྲས་བཞག་དགོས་རེད། དེ་ནས་ཡང་ཤིང་གཤག་དགོས་རེད་བ། ཤིང་དེ་འདྲས་མེ་སྤར་དགོས་རེད་བ། ཤིང་མེ་སྤར་དགོས་དུས་ཤིང་གཤག་ཡག་གི་སྟ་རེ་དེ་འདྲས་ཡང་སྤེལ་ཏེ་དེ་འདྲས་ཆུ་ད་ཅིག་གི་ཆུ་བཞག་ས་སྣོད་དེ་འདྲས་ཡོད་རེད་བ། ང་ཚོ་ནས་བོད་ལ་ཡིན་ན་ཆུ་རོ་མ་ཟེར་གི་རེད་བ། ད་ཆུ་བཞག་ས་ཨོ་དེ་འདྲས་ནང་ལོགས་དེའི་འགྲམ་ལ་ཡང་དེ་ཤིང་དང་དེ་འདྲས་སྤུངས་བཞག་གི་རེད་བ། ཨོ་དེ་འདྲས་བྱས་ནས་ཆོས་ར་གི་དག་དུས་ཡང་གཙོ་བོ་བཞག་དགོས་རེད་གསུང་ཡ་ཆེ། དེ་འདྲས་བཞག་ཤོག་གསུངས་བཞག་ད་ལས་ཀ་མང་པོ་བསྐུལ་བཞག་རེད་བ། ཆོས་ར་དག་ཏུ་འཇོག་ཏུ་སྩོལ། དེ་ནས་དེའི་གཞུག་གུ་ལ། ཏིལ་དང་འབྲས་དང་འབྲུ་དང་ཟས། འབྲུ་མར་ག་རེ་ཟ། བུ་རམ་སྣུམ་དང་ལྡན་པ་ཡི། ཆོས་ར་ཆུང་ངུ་གྲིབ་བསིལ་དུ། རུང་བའི་ཆུས་བཀང་འགྱེད་དུ་གསོལ་ཟེར། ད་དེ་ཚོ་ག་རེ་གསུང་གི་ཡོད་ན། ད་ཏིལ་ཟེར་དུས་ག་ལ་ང་ཚོ་ཁ་ལག་བཟོ་དགོས་ན་རེད་བ། སྣུམ་བཟོ་དགོས་རེད་བ། སྣུམ་གྱིས་བཟོ་དགོས་ཀྱི་ད་སྣུམ་དེ་ཚོ་བཞག་དགོས་རེད། དེ་ནས་ཡང་འབྲས་བཞག་དགོས་རེད། དེ་ནས་འབྲུ་ཟེར་དུས་ག་རེ་བ། ད་འབྲུ་ལབ་དུས་ག་ལ་གྲོ་ཞིབ། གྲོ་ཞིབ་ད་དེ་འདྲ་ཡིན་གྱི་རེད་བ། གྲོ་ཞིབ་བཟོ་ཡག་གི་ད་འབྲུ་དེ་འདྲ་མིན་འགྲོ། ད་དེ་འདྲས་བཞག་དགོས་རེད། ད་ཟས་དང་ཟེར་ད་དུས་ཚོད་གང་འབྲས་དང་འབྲུ་དང་དུས་ཚོད་ཟས་རེད་བ། ད་ཟས་ཀྱི་རིགས་ཀྱི་རོ་དུས་ཚོད་བཞག་དགོས་རེད། དེ་ནས་བུ་རམ་བཞག་དགོས་ཡ། ཇ་མངར་མོ་བཟོ་མིན་འགྲོ། ཇ་མངར་མོ་བཟོ་ཡ་བུ་རམ། ང་ཚོ་ཡིན་ན་དེང་སང་ཞུ་ཞིམ་ཞིམ་པ་ག་ར་བཟོ་དགོས་ར། བུ་རམ་དེ་འདྲས་བཟོ་དགོས་རེད་ཟེར་བ། དེ་ནས་ཆུ་ར་ཟེར་དུས་ག་ལ་ད་དེ་འདྲས་བྱས་ནས་ཆུ་འཁྱེར་ས་འདྲ་བོ་ཆུང་ངུ་ཅིག་ཆུ་ར་ཟེར་དུས་ད་ཆུ་བཞག་ས་དེ་རེད་བ། ཆུ་བཞག་སའི་སྣོད་དེ་ལ་ཕལ་ཆེར་བཞག་གི་མི་འགྲོ། ཆུ་བཞག་ས་ཆུ་བླུགས་སའི་གི་སྣོད་འདྲ་བོ་ཅིག་ལ་ཆུ་ར། འོ་དེ་འདྲས་ཀྱི་ཆུ་ར་ཆུང་ངུ་ཅིག་ལ་ཡང་། ད་དེ་འདྲས་ཀྱི་ཁོང་ཚོ་ང་ཚོ་ཡིན་ན་དེང་སང་ཆུ་བཏུང་ཡོང་དུས་ག་ལ་ཆུ་གྲང་མོ་བཏུང་གི་ཟེར་ཆོག་མ་རེད། ཆུ་གྲང་མོ་བཏུང་གི་ཟེར་དུས་ག་ལ་ད་དེ་འདྲའི་ཆུ་བླུགས་ས་ཆུ་ར་ཆུང་ངུ་ཅིག་ནང་ལ་ཆུ་བླུགས། དེ་ཡང་གྲིབ་བསིལ་གྱི་འོག་ལ་བཞག་པས་ན། དེ་ནས་ཐག་རིང་པོ་ཡོད་པའི་སྐབས་ལ་ཡ་ད་དེ་འདྲའི་གྲོད་པ་དེ་ཚོ་ཆུ་བཏུང་གི་དུས་ཞེ་པོ་ཅིག་ཁ་སྐོམ་གསོ་ཡ་ཅིག་མི་འགྲོ། རེད་བ། གཟུགས་པོ་ལ་ཞེ་པོ་ཅིག་ཕན་ཡ་ཅིག་ཚ་བོ་བཏུང་བས་ན་ཡོང་གི་མི་འདུག་ད་དཔེ་དེ་དེ་རིང་ང་ཆུ་གྲང་མོ་ཞེ་པོ་བཏུང་སྙིང་བྲོ་གི་འདུག་ཟེར་དུས་ག་ལ་ཆུ་གྲང་མོ་བཏུང་སྙིང་བྲོ་གི་འདུག་ན། ད་དེ་འདྲ་བའི་མི་དེ་ཚོ་ལ་ཡ་ག་རེ་བཞག་པ་ཟེར་ན་ཆུ་བླུགས་ས་གི་ཆུ་ར་ཆུང་ཆུང་འདི་འདྲའི་ཅིག་གི་ས་ཆ་དེ་ས་མར་ཏོག་ཙམ་བྲུས། དེ་ནས་སྒང་ལ་མར་ཤིག་སེ་འདྲ་བོ་ཡོད་དེ་ཉིད་ཅིག་འོག་ལ་ཡ་ཆུ་བཀང་ནས་བཞག་དགོས་རེད། རེད་བ། ཆུ་གྲང་མོ་བཏུང་སྙིང་བྲོ་གི་འདུག་ན། རེད་བ། ད་གྲང་མོ་བཏུང་ཡག་གི་ཆེད་དུ་དེ་བཞག་དགོས་རེད་གསུང་གི་ས་རེད། འོ་ཡ། ད་དེ་ནས་དེའི་འོག་ལ་ག་རེ་ཟེར། གྲོག་ཕུར་ཚང་གི་སྒོ་ཁ་དུ། སྒོ་ཐག་གྲོག་ཕུར་ཚང་གི་སྒོ་ཐག་ཏུ། ཟས་དང་ཆུ་དང་བུ་རམ་དང་། འབྲུ་ཡི་ཕུང་པོ་བཏགས་པ་ནི། ཐུབ་བསྟན་མི་རྣམས་དགྱེས་དུ་སྩོལ་ཟེར། ད་ང་ཚོ་གྲོག་མ་ཡོད་རེད་བ། ང་ཚོ་སེམས་ཅན་གྲོག་མ་ལ་ཡ་ད་གྲོག་མའི་ཚང་འདི་འདྲ་ཡོང་གི་རེད་བ། སེམས་ཅན་གྲོག་མ། ད་གྲོག་མ་ཚང་རེ་ནང་ལ་རྦད་དེ་གྲོག་མ་རྦད་དེ་བརྒྱ་ཕྲག་འདི་མང་པོ་ཞེ་པོ་འདུག་འོ་དེ་ཚོའི་གི་སྒོ་ད་ཡར་འཛུལ་འགྲོ་སའི་སྒོ་དེ་ལ་ཡ་ཁ་ལག་དེ་འདྲ་སྤྲད་དགོས་ས་རེད་ར། ཟས་དེ་འདྲ། ང་ཚོ་ཡིན་ན་ཟས་དེ་འདྲ་སྤྲད། དེ་ནས་དེའི་གཤམ་དེ་ལ་ཆུ་བཞག་དགོས་རེད། ཁོ་ཚོ་ལ་ཡང་ཟས་དང་ཆུ་དང་དེ་ཚོ་བཏུང་ཡག་དེ་ནས་བུ་རམ་བཞག་ཡག་རེད་བ། ང་ཚོ་ཡིན་ན་ནམ་རྒྱུན་བྱེ་མ་ག་ར་དེ་འདྲ་གཏོར་གྱི་འདུག་བ། ཁོ་ཚོ་མངར་མོ་རིགས་དེ་དགའ་བོ་ཡོད་ས་རེད། བུ་རམ་གྱི་དེ་འདྲ་བཞག་དགོས་རེད། དེ་ནས་འབྲུ་ཡི་ཕུང་པོ་ད་འབྲུ་དེ་འདྲ། འོ་ད་དེ་འདྲའི་གི་ཁོ་ཚོ་ལ་ཟས་རིགས་དེ་འདྲ་སྤྲད་དགོས་རེད། དུས་རྟག་པར་སྤྲད་དགོས་རེད། འབྲུ་ཡི་ཕུང་པོ་བཏགས་པ་ནི་ཐུབ་བསྟན་ཟེར་དུས་ད་དུས་གཅིག་མ་ཡིན་པ། དེ་ནི་དུས་རྟག་པར་ཡི་བྱེད་དགོས་རེད། དུས་བརྟན་ཞིང་དུས་ལས་མི་འདའ་བ་ཟེར་ད་རྟག་པར་ཡི་བྱེད་དགོས་རེད་ཟེར་བ། རྟག་པར་ཡི་བྱས་ནས་དེ་ནི་མི་རྣམས་ལ་ཡང་དེ་ནང་བཞིན་སྤྲད་དགོས་རེད་ཟེར་བ། སེམས་ཅན་དུད་འགྲོ་ལ་ཡང་དེ་འདྲའི་གི་མཐུན་རྐྱེན་སྤྲད་པ་ནང་བཞིན་བྱས་ནས་ད་གཅིག་གི་འབངས་མི་སེར་སོ་སོ་གི་མངའ་འོག་ཏུ་ཡོད་བསྡད་པའི་མི་རྣམས་ལ་ཡང་དེ་འདྲའི་ཡང་བས་ཅིག་མཐུན་རྐྱེན་དེ་འདྲའི་དུས་རྟག་པར་སྤྲད་དགོས་རེད་ཟེར་བ། རེད་བ། ཉི་མ་ཁ་ཤས་སྤྲད་ཡང་ཉི་མ་ཁ་ཤས་མ་སྤྲད་པས་ན་ཁོང་ཚོ་ཟས་ཀྱིས་ཕོངས་ནས་ཡང་དཀའ་ངལ་འཕྲད་ཀྱི་རེད་བ། དེ་དཀའ་ངལ་དེ་སངས་ཡག་གི་ཆེད་དུ་དུས་རྟག་པར་ཟེར་དོ། དུས་རྟག་པར་བྱེད་དགོས་རེད། དུས་མེད་ནས་དུས་ལས་མི་ཡལ་བ་བྱེད་དགོས་རེད། ད་རྒྱལ་པོ་ཁོ་རང་ལ་སྟོབས་ཡོད་རེད། བྱེད་ཐུབ་ཀྱི་ཡོད་རེད་བ། དེ་འདྲ་ཡིན་ན་བྱེད་དགོས་རེད། ད་བཀའ་གནང་གི་ཡོད་རེད། ད་དེ་ཚོ་བྱེད་དགོས་ཡ་བྱེད་འཇུག་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ད་ལྟ་དེ་ཡོད་རེད། རྒྱུ་ཡོད་རེད། དཔལ་འབྱོར་ཡོད་རེད་རོ། ཡོད་པ་དེ་ད་སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་པའི་ཆེད་དུ་གསུང་གི་ཡོད་རེད། ད་མགོན་པོ་ཀླུ་སྒྲུབ་ཀྱིས་ད་ལྟ་རྒྱལ་པོ་བདེ་སྤྱོད་བཟང་པོ་ཁོ་རང་ལ་ཡ་ད་ཤིས་པའི་སྤྲིངས་ཡིག་ནང་ལོགས་ལ་ཁྱེད་རང་འཁོར་ལོ་ཆེན་པོ་བཞི། འཁོར་ལོ་ཆེན་པོ་བཞི་ག་རེ་ཟེར། འཁོར་ལོ་ཆེན་པོ་ལྔ་ཟེར་མ་རེད། ཐེག་མཆོག་འཁོར་ལོ་བཞི། འོ། འཁོར་ལོ་ཆེན་པོ་བཞི་ཁྱེད་རང་ལ་མངའ་བཞག་ཁྱེད་རང་སྐྱེ་བ་སྔོན་མ་གི་ལས་དེ་འདྲས་བསགས་ནས་འབྲས་བུ་དེ་འདྲས། སྐྱེ་བ་སྔོན་མ་གི་བསོད་ནམས་དེ་འདྲས་ཅིག་གིས་བསགས་པ་ལ་བརྟེན་ནས་ད་ཁྱེད་རང་ད་ལྟ་དེ་གྲུབ་པ་རེད་ཟེར་ཅིག་བཤེས་སྤྲིང་ནང་ལ་འཁོར་ལོ་ཆེན་པོ་བཞི་ནི་ཁྱོད་ལ་མངའ། དེ་འདྲས་ཅིག་འདུག་སྐྱེ་བ་མང་པོ་ཅིག་ལ་བསོད་ནམས་བསགས་བསགས་རྒྱུ་གི་མི་ཅིག་རེད་བཞག་དེ་ལ་བརྟེན་ནས་ད་ལྟ་ཚེ་འདི་ལ་དེ་འདྲས་ཆགས་པ་རེད་ཟེར་ཅིག་ད་ད་ལྟའི་གི་ཚེ་འདི་ལ་བརྟེན་ནས་སྐྱེ་བ་ཕྱི་མ་ལ་འགྲོ་དགོས་དུས་སྐྱེ་བ་ཕྱི་མ་ལ་འགྲོ་ཡག་གི་མཐུན་རྐྱེན་ད་ད་ལྟ་བཟོ་དགོས་དུས་ད་བཟོ་སྟངས་དེ། ད་དཔལ་འབྱོར་གྱི་ཆ་ནས་དེ་འདྲས་བྱེད་དགོས་ཡ་ལབ་ཀྱི་ཡོད་རེད། འོ་དེ་རེད་ཤག་ཐུབ་བསྟན་མི་རྣམས་དགྱེས་དུ་སྩོལ། དེ་ནས་དེ་གཞུག་གུ་ལ། ཤོད་སོགས་སྔོན་དང་འོག་རོལ་དུ། ཡི་དྭགས་ཁྱི་དང་གྲོག་སྦུར་དང་། བྱ་ལ་སོགས་པ་ཅི་བདེ་བ། རྟག་ཏུ་ཟས་དག་སྩོལ་བར་མཛོད། ད་སོ་སོ་ཡིན་ན་རྒྱལ་པོ་སོ་སོ་ཡིན་ན་ཡང་ཁ་ལག་ཟ་བའི་མ་ཟ་བའི་སྔོན་ལ་ཡ། མ་ཟ་བའི་སྔོན་དང་མ་ཟ་བའི་སྔོན་དང་ཁ་ལག་ཟ་བའི་འོག་ཏུ་ག་རེ་བྱེད་དགོས་ལབ་ན། ཡི་དྭགས་ཀྱི་རིགས་ཟེར་གྱི་འདུག་ང་ཚོ་ཡི་དྭགས་ཟེར་དུས་ག་ལ་ད་བཀྲེས་སྐོམ་གྱི་སྡུག་བསྔལ་མནར་དེ་ཉིད་ཡི་དྭགས་ང་ཚོ་མཐོང་མ་ཐུབ་ཡག་གི་ད་ཡི་དྭགས་དེ་འདྲ་ཡོང་གི་ཡོད་རེད་རོ། ཡི་དྭགས་ཟས་འཚོལ་ག་འགྲོ་གི་ཡོད་རེད། ད་དེ་ཚོ་ལ་ཡ་ཕལ་ཆེར་ཟས་ག་རེ་སྤྲད་དགོས་ན་ཡི་དྭགས་ལ་ཡ། ད་ང་ཚོ་བོད་ལ་ཡིན་ན་བོད་ལ་དར་བསྡད་ཡག་གི་དེ་ནི་ཡི་དྭགས་ཀྱི་རིགས་ལ་ཡ་སྤྲད་ཡག་དེ་གསུར་འདྲ་པོ་བཤད་ཀྱི་ཡོད་ར། གསུར། གསུར་གྱི་རིགས་བཤད་ཀྱི་ཡོད་ར། གསུར་ཟེར་དུས་ང་ཚོ་ཟས་རྩམ་པ་འདྲ་པོ་ཡིན་ན་རྩམ་པ་འདྲ་པོ་མེ་ལ་བསྲེགས་ཡོང་དུས་དེ་གི་དྲི་མ་དེ་གིས་ད་ཡི་དྭགས་དང་དེ་ཚོ་ལ་ཡ་བསྔོ་བ་བྱས་ནས་ཕུལ་གྱི་ཡོད་རེད་བ། ད་དེ་འདི་མགོན་པོ་གིས་ད་རྒྱལ་པོ་ག་རེ་གསུང་གི་ཡོད་ན་མི་ཤེས། ད་ཡི་དྭགས་ལ་སྤྲད་དགོས་རེད། ཁ་ལག་མ་ཟ་བའི་སྔོན་རོལ་དུ་ཡི་དྭགས་ཀྱི་རིགས་ལ་སྤྲད་དགོས་ཡ། འོག་ཏུ་སྤྲད་དགོས་ཡ། དེ་ནས་ཁྱི་དང་དེ་ཚོ་ད་ང་ཚོ་ཧ་གོ་གི་རེད། ཁྱི་དེ་ཡང་ཁ་ལག་མ་ཟ་བའི་སྔོན་ལ་ཡ་ཁྱི་ལ་ལྟོ་ལ་ད་ཅིག་ཁ་ལག་སྤྲད་ཡ། ཁ་ལག་ཨ་ནི་དེ་མ་བྱུང་ན་ཡང་ཁ་ལག་མ་ཟ་བའི་སྔོན་ལ་སྤྲད་ཡ། ཁ་ལག་ཟ་ཚར་བའི་འོག་ལ་ཡང་སྤྲད་ཡ། ད་གྲོག་སྦུར་དང་ཟེར་དུས་སྔོན་ལ་འགྲོ་བ་སོང་། གྲོག་མ་དང་འབུ་ལ་སོགས་པ་ག་དུས་ཡིན་ན་ཡང་དུས་རྟག་ཏུ་ཟས་སྤྲད་ཡ་བྱེད་དགོས་ཀྱི་རེད། གྲོག་སྦུར་དང་བྱ་བ་བྱ་ལ་སོགས་པ་ཅི་བདེ་བ། འོ་ལགས་སོ། དེ་ནས་རྟག་ཏུ་ཟས་དག་སྩལ་བར་བགྱི་སྩལ་བར་མཛོད། གྲོག་སྦུར་དང་བྱ་བ་ལ་སོགས་པ་ཅི་བདེ་བ་དུས་རྟག་ཏུ་ད། འོ་རེད། ད་དུས་རྟག་ཏུ་ཟས་ཟ་བའི་མ་ཟ་བའི་སྔོན་དང་ཟ་བའི་འོག་རོལ་དུ་དེ་འདྲའི་ཡི་དྭགས་ཀྱི་རིགས་དང་། དེ་ནས་ཁྱི་ད་ཅིག་གི་ སོ་སོ་ཁོག་བསྡད་ཡག་གི་ཁྱི་དེ་དང་དེ་ནས་ང་ཚོ་གི་མཐོང་བསྡད་ཡག་གི་གྲོག་མ་འབུ་སྲིན་ལ་སོགས་པ་དེ་ཚོ་ལ་ཡག་པས་དེ་ཁོ་ཚོ་ལ་ཕན་པ་ཅིག་ག་རེ་བྱེད་དགོས་ཀྱི་འདུག་བསམ་པའི་ཐོག་ནས་དུས་རྟག་ཏུ་ཟས་དང་གཙོ་བོར་མཛོད། དེ་འདྲ་ཅིག་ཡིན་ས་རེད། དེ་ནས་དེ་གཞུག་གུ་ལ་ཡང་གཙེས་པ་དང་ནི་ལོག་ཉེས་དང་། གནོད་པ་དང་ནི་ནད་ཡམས་དང་། ཕམ་གྱུར་ཡུལ་དུས་འཇིག་རྟེན་ལ། རྗེས་སུ་བཟུང་བ་རྒྱ་ཆེན་མཛོད། ད་དེ་ག་རེ་གསུངས་འདུག་ཟེར་ན་ང་ཚོས་ད་གཙེས་པ་དང་ནི་ཟེར་དུས་ག་ལ། རྒྱལ་པོ་གཞན་གྱིས་རྒྱལ་པོ་ལ་སོགས་པ་གིས་གནོད་འཚེ་བྱས་ནས་རེད་བ། རྒྱལ་པོ་ལ་སོགས་པ་གིས་ད་ཁྲལ་སྤྲད། ཁྲལ་སྤྲད་པ་དང་ད་དེ་འདྲའི་ཁྲལ་གྱི་དབང་གིས་དེ་ནས་གནོད་འཚེ་གིས་གཙེས་པ་ཟེར། ད་གཙེས་པ་ཟེར་དུས་ག་ལ་ཕམ་ཉེས་བྱུང་བ། ད་རྒྱལ་པོ་ལ་སོགས་པ་དེ་ཚོ་ཕམ་ཉེས་བྱུང་བ་དེ་ཚོ་ཡང་ཅིག་ཕམ་ཉེས་བྱུང་ནས་ད་ཅིག་གི་ཡུལ་གཞན་ལ་གྱར་བསྡད་མཁན་དེ་ཚོ་ཡང་བདག་པོ་ཡག་པོ་བརྒྱབ་བྱས་ནས་དེ་ཚོ་ལ་ཡང་ཅིག་གི་ཕན་ཐོགས་བྱེད་དགོས་རེད། དེ་ནས་ཡུལ་གཞན་དང་གཞན་དང་ད་དེ་འདྲས་ལ་ལོག་ཉེས་བྱུང་བ་ཟེར་དུས་ག་ལ་ལོ་གཅིག་ནང་ལོགས་ལ་ཡང་ཟས་དེ་འདྲས་མ་རག་པ་དེ་འདྲས་ལོག་ཉེས་བྱུང་བའི་སྐབས་དེ་ལ་ཡང་ལོག་ཉེས་ཀྱི་གནོད་པ་དེ་འདྲས་བྱུང་བའི་སྐབས་དེ་ལ་ཡང་ད་དེ་ཡིན་དགོས་རེད། ལོག་ཉེས་བྱུང་བ་དང་དེ་ནས་ཅིག་གི་རྐུ་མ་ཇག་པ་ལ་སོགས་པ་གིས་ཇག་པ་བརྒྱབ་ནས་དེ་ནས་ཕམ་ཉེས་བྱུང་བ་ལ་སོགས་པ། དེ་ནས་དེ་གི་ཡུལ་དེ་ལ་ནད་ཡམས་ཀྱི་རྐྱེན་བྱུང་བ་ལ་སོགས་པ། དེ་ནས་ཡུལ་གཞན་གྱི་ཅིག་གི་ཡུལ་གཞན་དང་གཞན་གྱི་དེ་ནས་ཅིག་གི་ད་ག་རེ་ཟེར་དགོས་རེད། རྒྱལ་པོ་དང་དེ་འདྲས་ཀྱི་ཡང་ཕམ་ཉེས་བྱུང་བས་ནས་དེ་ནས་ཕམ་ཉེས་བྱུང་དུས་ཉིན་གྱི་ཡུལ་ལ་ཡང་དེ་ནས་རྒྱལ་པོ་རང་ཉིད་ཀྱིས་དེ་ལ་ཡང་རྗེས་སུ་བཟུང་བྱས་ནས་འཇིག་རྟེན་དེ་ཚོ་ལ་རྗེས་སུ་བཟུང་བྱས་ནས་དེ་ཚོ་ལ་ཡང་ཕན་ཐོགས་རྒྱ་ཆེན་པོ་མཛོད་ཤོག་རེད་བ། ད་དོན་དག་ངོ་མ་དེ་རེད། ད་རྒྱལ་པོ་གཞན་གྱིས་ཐོབ་ཚོར་བཏང་བ། དེ་ནས་ཡང་ཕྱི་གི་རྐྱེན་གྱིས་ད་འབྱུང་བའི་གི་གནོད་པས་ཀྱི་ལོག་ཉེས་བྱུང་བ། དེ་ནས་དགྲ་དང་གནོད་པ་ལ་སོགས་པ་དེ་ཚོ་གིས་ཡང་འཕྲོག་བཅོམ་བྱས་པ། དེ་ནས་ཡང་ཡུལ་གཞན་དང་གཞན་གྱི་ཡང་ནད་ཡམས་ཀྱི་དབང་གིས་ལུས་དེ་ལ་མུ་གེ་བྱུང་བ། ནད་ཡམས་བྱུང་བ། དེ་ནས་ཡང་རྒྱལ་པོ་ལ་སོགས་པ་དེ་ཚོ་གིས་གཞན་གྱི་རྒྱལ་པོ་ལ་སོགས་པ་དེ་ཚོ་གིས་ཅིག་གི་དམག་བརྒྱབ་ནས་ཕམ་ཉེས་བྱུང་བའི་འཇིག་རྟེན་དེ་ཚོ་ལ་ཡང་ད་དུས་རྟག་ཏུ་རྗེས་སུ་བཟུང་བྱས་ནས་དེ་ཚོ་ལ་ཡང་ཕན་ཐོགས་རྒྱ་ཆེན་པོ་བྱེད་ཤོག་ད་དེང་སང་ཆ་བཞག་པ་ཡིན་ན་ང་ཚོ་ནད་ཡམས་ཟེར་གྱི་ཡོད་རེད། ནད་ཡམས། ད་ང་ཚོ་ད་ལྟའི་གི་དུས་ཚོད་དེ་ལ་ནད་ཡམས་ཟེར། ད་འཛམ་བུ་གླིང་སྒང་ནད་ཡམས་ཡོང་བའི་སྐབས་ལ་ད་དེ་འདྲས་ཀྱི་ནད་ཡམས་ཡོང་སའི་ཡུལ་དེ་ལ་ཡང་ད་ཅིག་གི་གསོ་བའི་སྨན་དང་ད་མཁོ་བའི་ཡོ་བྱད་ལ་སོགས་པ་ག་རེ་ཡོད་ན་དེ་འདྲས་ནང་བཞིན་བྱེད་དགོས་པ་ནང་བཞིན་བྱས་ནས་ད་དེའི་ཚེ་དེའི་དུས་ལ་ཡང་ནད་ཡམས་བྱུང་བའི་སྐབས་དེ་ལ་དེ་ནས་སེམས་ཅན་དེ་དང་དེ་ལ་ཡང་ད་གསོ་བའི་སྨན་དང་ད་མཁོ་བའི་ཡོ་བྱད་ག་རེ་ཡིན་ན་ཡང་དུས་ཚོད་དཔེ་དེ་ཅིག་སྤྲད་པ་དེ་ཉུང་ཉུང་ཅིག་མ་ཡིན་པ་རྒྱ་ཆེན་པོ་ཁོ་རང་ཚོ་འདང་ངེས་ཤེས་པ་ཅིག་གི་ཐོག་ནས་ཕན་ཐོགས་ཡག་པོ་བྱེད་དགོས་རེད་གསུང་ཡ་དེ་རེད། ད་དེ་ནས་མར་བྱས་ནས། ནས་མར། ཞིང་པ་ཉམ་ཐག་གྱུར་རྣམས་ལ། ས་བོན་ཟས་ཀྱིས་རྗེས་སུ་བཟུང་། ནན་གྱིས་ལྕག་ཁྲལ་བཏང་བ་དང་། བཤེས་རྣམས་ཀྱང་ནི་སྐྱོང་བ་དང་། ད་དེ་ཡིན་དུས་ག་ལ་ཞིང་པ་ཉམ་ཐག་པ་རྣམས་ཟེར། ད་ང་ཚོ་ཞིང་པ་འབྲོག་པ་ཟེར་གཉིས་ཡོད་པའི་ནང་ནས་ད་ཞིང་པ་ཟེར་དུས་ག་ལ་ས་ཞིང་ལ་བརྟེན་ནས་འཚོ་བ་བརྟེན་དགོས་མཁན་གང་ཟག་དེ་ཚོ་ལ་ཡང་དེ་ནས་ས་ཞིང་གི་ད་ཅིག་གི་སྟོན་ཐོག་མེད་པའི་སྐབས་དང་ད་ཅིག་གི་ས་བོན་བཏབ་ཡག་གི་མཐུན་རྐྱེན་མེད་དེ་མཁན་གང་ཟག་དེ་ཚོ་ལ་ཡང་ས་བོན་སྤྲད་བྱས་ནས་དེ་ནས་ཞིང་ཁ། ད་དེ། ཡ་ད་དེ་དེ་སུ་འགྲིག་མ་སོང་ཡ། དེ་བྱས་ད་ཞིང་པ་ལ་སོགས་པ་དེ་ཚོ་ལ་ཡང་ད་ཞིང་ཁ་བཏབ་ཡག་གི་ས་བོན་དེ་ཚོ་སྤྲད་བྱས་ནས་རེད་བ། སྤྲད་བྱས་ནས་ཞིང་ཁ་བཏབ་བཅུག་ནས་དེ་ཚོ་ལ་ཕན་ཐོགས་བྱེད་དགོས་ཀྱི་ཡོད་རེད། དེ་ནས་ཡང་ཡུལ་དང་ཡུལ་དེ་ལ་ཡང་སོ་སོ་གི་རྒྱལ་པོ་སྔ་མ་ད་རྒྱལ་པོ་བདེ་སྤྱོད་བཟང་པོ་ཁོ་རང་སྔོན་ལ་ཡང་རྒྱལ་པོ་སྔ་མ་དེ་འདྲས་ཀྱི་ཡུལ་ལ་ཡང་དཔྱ་ཁྲལ་ཆེན་པོ་བརྒྱབ་བཞག་པ་དེ་འདྲས་ཡོང་གི་རེད་བ། དཔྱ་ཁྲལ་ཟེར་དུས་ག་ལ་ཁྲལ་མང་པོ་བསྡུ་དགོས་ཡ་དེ་འདྲས་ཡོད་ན་ཁྲལ་མེད་པ་བཟོ་དགོས་རེད། ཁྱེད་རང་གི་ཁྲལ་དེ་ཚོ་མར་བཏང་དགོས་རེད། ད་ནས་བཟུང་ཁྲལ་བསྡུ་གི་མེད་ཟེར་ཡ་ཅིག་ཡོད་རེད་བ། ཁྲལ་བསྡུ་གི་མིན་ཟེར་ཡ་ཅིག་ཡོད་རེད། དཔེ་ཁྲལ་རྦད་དེ་ཁྲལ་དེ་ཚོ་ཕར་རྩ་མེད་ད་བཏང་དགོས་ཀྱི་ཡོད་རེད། ཁྲལ་མེད་པ་བཟོ་དགོས་ཀྱི་ཡོད་རེད། དེ་ནས་ཉེས་པ་འདྲ་པོ་བཏང་ཡོད་ན་ཉེས་པ་དེ་ཚོ་མེད་པ་བཟོ་དགོས་ཀྱི་རེད། དཔེར་ན་རྒྱལ་བ་ཡིད་བཞིན་ནོར་བུ་ཆ་བཞག་པ་ཡིན་ན། ད་ལྟ་ང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་དགུང་ལོ་16་ནས་དེ་ནས་རྒྱལ་སྲིད་ཆོས་སྲིད་ད་ཅིག་བདག་གིར་བཞེས་པ་རེད་བ། བཞེས་ཡིན་དུས་ག་ལ་ང་ཚོ་གི་བོད་རྒྱལ་ཡོངས་ཀྱི་ད་བོད་ནང་ལ་ཡོད་དེ་རྒྱལ་ཡོངས་གང་ག་གི་ད་བཙུན་པ་འདྲ་པོ་གང་ག་གློད་གྲོལ་བཏང་འདུག་བ། འོ་དེ་ནང་བཞིན་ད་ཁྱེད་རང་གི་རྦད་དེ་ཡུལ་དེ་ལ་ཡ་བཙུན་པ་འདྲ་པོ་ཡོད་པ། ད་བཙོན་པ་ཅིག་གི་དཔྱ་ཁྲལ་ཡོད་དེ་ཡིན་དུས་ཚོད་གང་ག་ལོ་དཔྱ་ཁྲལ་མེད་པ་བཟོ་རེད་བ། བཙོན་ལ་ཡོད་བསྡད་པ་གང་ག་བཙོན་མེད་ད་བཙོན་ལས་ཐར་བ་བཟོ་རེད་བ། ཉེས་པ་ཡོད་པ་ཅིག་སྔར་གྱི་ཉེས་པ་བཏང་བཞག་པ་དེ་ཚོ་ཉེས་པ་མེད་པ་བཟོ་བ་དེ་འདྲ་བྱེད་དགོས་རེད། འོ་དེ་འདྲ་ཅིག་ཡིན་ས་རེད། ད་ནན་གྱིས་དཔྱ་ཁྲལ་བཏང་བ་དང་། བཤེས་རྣམས་ཀྱང་ནི་སྐྱོང་བ་དང་ཟེར་དུས་ཕལ་ཆེར་ད་དེ་ག་རེ་ཡིན་ན་ཟེར་ན། བཤེས་ཟེར་དུས་ཆ་ཤས་ཟེར་དུས་ག་ལ་པས། འོ་ད་ཞེ་པོ་ཅིག་དཔྱ་ཁྲལ་རྦད་དེ་རྩ་བ་ཉིད་ནས་བཏང་མ་ཐུབ་པ་ཡིན་ན་ཡང་རེད་བ། རྦད་དེ་ལུང་པ་ལ་ཡང་ད་རྒྱལ་པོ་ལ་དགོས་ཀྱི་ཡོད་རེད་བ། ད་འབངས་མི་སེར་གྱི་ད་ཅིག་གི་རྒྱལ་ཁབ་ཅིག་ཡིན་དུས་ག་ལ་དེ་གི་མངའ་འོག་ལ་ཡང་ད་ཏོག་ཙམ་དཔལ་འབྱོར་འདྲ་བོ་དེ་འདྲའི་དགོས་ཀྱི་ཡོད་པ་ཡིན་དུས། ད་མི་མང་ལ་ཡང་དཔྱ་ཁྲལ་བཏང་བཞག་པ་དེ་ནི་ཆ་ཤས་ཙམ་ལེན་ཡ་ཅིག་ ཆ་ཤས་ཙམ་དོར་ཡ་ཅིག་རེད་བ། དེ་འདྲས་ཅིག་སྤྲད་དགོས་ཀྱི་རེད། དེ་འདྲས་ཅིག་སྤྲད་མ་དགོས་ཟེར་རྒྱུ་མ་རེད། དབྱེ་བ་ཕྱེ་ནས་ཤེས་རྣམ་སྐྱུང་བ་དང་། ཤེས་རྣམ་ཀྱང་ནི་སྐྱུང་བ་དང་། ཕལ་ཆེར་དེ་འདྲས་ཅིག་བཞག་ཆོག་ས་རེད་མ་གཏོགས་གཞན་འགྲེལ་བ་རྒྱག་ཡ་དམིགས་བསལ་མི་འདུག་ཆེན་པོ་ཡོད་བསྡད་པ་དེ་ནས་མར་ཆ་ཤས་ཙམ་ཅིག་མར་ག་རེ་ཟེར་བ་རེད་ད། ཆ་ཤས་ཙམ་ཅིག་མར་བཅག་ནས་དེ་ནས་རྩ་བ་ཉིད་ནས་ད་ཅིག་མ་བསྡུས་པ་དེ་འདྲ་མ་ཡིན་པ། དངོས་གནས་བྱས་ན་རབ་བྱུང་ན་དཔེ་གཙང་མ་བ་དཔྱ་ཁྲལ་མེད་པ་བཟོ་དགོས་ཡ་ཅིག་ལ། དེ་འདྲའི་གི་ཡང་དཔྱ་ཁྲལ་དཔེ་དེ་གཙང་མ་བཟོ་མ་ཐུབ་པ་ཡིན་ན་ཡང་། མང་ཆེ་བ་ཅིག་མར་བཅག་ད་ཆུང་ཆུང་འདྲ་པོ་ཅིག་བསྡུ་ཡ། འོ་དེ་འདྲ་བྱེད་ཤོག་གསུངས་མིན་འགྲོ། དེ་ནས་དེ་བྱེད་རེད་བ། དེ་ནས་དེ་ཤོག་གུ་ལ་ཕྱག་བརྙན་པ་ལས་ཡོངས་སྐྱོབ་དང་། ཤོ་གམ་བཏང་དང་ཤོ་གམ་བྲིས། དེ་དག་སྒོ་ན་འདོད་པ་ཡི། ཉོན་མོངས་ལས་ཀྱང་ལྡོག་པར་མཛོད་ཟེར། ཕྱག་བརྙན་པ་ལས་ཡོངས་སྐྱོབ་དང་ཟེར་དུས་ག་ལ་ད། དང་པོ་དེ་དཔལ་འབྱོར་ད་སོ་སོ་གི་འབངས་མི་སེར་ཡོད་དེ་ཡ་གི་མི་མང་དེ་ཚོ་ལ་ཡ། དཔལ་འབྱོར་དབུལ་པོ་ཆགས་པ་ལ་ཉེན་ཁ་ཡོད་པའི་སྐབས་སུ་ད་དེ་ལས་སྐྱབས་དགོས་ཀྱི་རེད། དཔལ་འབྱོར་ཅིག་དབུལ་པོ་མ་ཆགས་ཡ་གི་ཐབས་ཤེས་བྱེད་དགོས་ཀྱི་རེད། ད་དབུལ་པོ་ཆགས་ཡ་ལ་ཉེན་ཁ་ཡོད་པའི་སྐབས་ལ་ཡ་དེ་ནས་སྐྱབས་དགོས་ཀྱི་རེད། ད་དེ་ག་རེ་ཟེར་བ་རེད། ག་རེ་ཟེར་བ་ད། དབུལ་པོ་ཆགས་འཇུག་རྒྱུ་ཡོད་མ་རེད། དེ་ལ་ཡང་ཐབས་ཤེས་ག་བྱས་ལ་ཡང་སྐྱབས་དགོས་ཀྱི་ཡོད་རེད། དེ་ནས་ཤོ་གམ་བཏང་དང་ཤོ་གམ་བྲིས། ད་ཤོ་གམ་བཏང་དང་ཤོ་གམ་བྲིས་ཟེར་དུས་ག་ལ་ང་ཚོ་དེ་ཡིན་རེད་བ། དཔེར་ན་ང་ཚོ་ཡུལ་དང་ཡུལ་འགྲོ་དུས་ག་ལ་ང་རང་ཚོ་ཆ་བཞག་པ་ཡིན་ན། ཤོ་གམ་པ་ཟེར་དུས་ཤོ་གམ་པ་ཟེར་དུས་རྒྱལ་ཁབ་ཀྱི་ཁྲིམས་བཟོས་བྱས་ནས་ང་ཚོ་ཡིན་ན། ཡར་མར་འགྲོ་བའི་སྐབས་ལ་མོ་ཊ་ཡོད་རེད་བ། རི་ལི་ཡོད་རེད་བ། འོ་ད་དེ་ཚོ་ལ་ཡ་གཅིག་གི་གླ་ཆ་ཅིག་ལེན་ཡ་འདུག་བ། རི་ལི་ཡིན་ན་རི་ལི་གི་གླ་ཆ་ཡོད་རེད་བ། འོ་ད་དེ་ཚོ་གོང་ཆེན་པོ་ཡོད་ན་གོང་མར་ཆུང་བྱེད་དགོས་རེད། ཤོ་གམ་མར་བཅག་དགོས་རེད། དེ་རེད་བ། མོ་ཊ་གི་གླ་ཆ་ཡིན་དུས་ཆུང་བཟོ་ཡ། ད་དེ་འདྲས་མོ་ཊ་དང་དེ་ཚོ་ད་ཡོད་ཀྱི་མ་རེད་བྱས། ཡིན་ནའི་དེའི་དུས་ལ་ཡ་ཤོ་གམ་ཟེར་དུས་ཕར་ཚུར་འགྲོ་བའི་སྐབས་ལ་ཡ། ཁྲལ་ཅིག་ཡོད་རེད་བ། ཁྲལ་གཅིག་གི་དཔེར་ན། ས་ཆ་འདི་ནས་ཕར་འགྲོ་ཡོང་དུས་ག་ལ། ལུང་པ་འདི་གི་ས་ཆ་འདི་ནས་ཕར་ང་ཚོ་ནི་རྒྱ་གར་ནང་ལོགས་འདུག་བ་ཡ། ས་ཆ་རེ་རེ་ནང་གཅིག་བསྡུས་འགྲོ་གི་འདུག་བ། ས་ཆ་རེ་རེ་སླེབས་ཡོང་དུས་ཡང་གཅིག་གི་ས་ཆ་རེ་རེ་ཁྲལ་རེ་སྤྲད་དགོས་ཀྱི་འདུག་བ། འོ་ད་དེ་དུས་ཚོད་ཁྲལ་ད་ཤོ་གམ་ཟེར་དུས་ག་ལ། ད་ང་ཚོ་དེ་རེད། ད་ཕར་ཚུར་འགྲོ་བའི་སྐབས་ལ་ཡ་ཡུལ་འདི་གི་གཅིག་གི་ག་རེ་ཟེར་ཚད་བཟོས་བཞག་རྒྱུ་གི་མོ་ཊ་ཡིན་ན་མོ་ཊ། ད་དེང་སང་ཆ་ཡིན་ན་མོ་ཊ་ཡིན་ན་མོ་ཊའི་གི་རིན་པ་དེ་ཏག་ཏག་སྤྲད་དགོས་རེད་མ་གཏོགས་དེ་ཡོང་གི་ཡོད་མ་རེད། ད་དེ་ཡང་ཆེན་པོ་ཡིན་ན་དེ་མར་ཆུང་བཏང་དགོས་རེད། ཆུང་བཏང་ཆུང་བཟོ་དགོས་ཀྱི་རེད། ཤོ་གམ་འདི་ཚོ་ཆུང་བཏང་དགོས་ཀྱི་རེད། དེ་ནས་ཡང་དེ་དག་སྒོ་ན་འདོད་པ་ཡི། ཉོན་མོངས་ལས་ཀྱང་ལྡོག་པར་མཛོད། ད་ཚོང་པ་དེ་ཚོ་ཡུལ་གཞན་ནས་གཞན་ལ་ཡང་ཚོང་པ་དེ་ཚོ་ཐག་རིང་པོ་ནས་ཡོང་པ་ཡིན་དུས་ག་ལ་ཡང་ཐག་རིང་པོ་ནས་དཀའ་ལས་བརྒྱབ་བྱས་ནས་སོ་སོའི་ལུང་པ་ལ་ཚུར་སླེབས་པའི་སྐབས་ལ་ཡང་ཚོང་པ་དེ་ཚོ་སོ་སོའི་སྒོ་དྲུང་ལ་བསྡད་པའི་སྐབས་ལ་ཡང་ད་དེ་ཚོ་ལ་ཡང་དཀའ་ངལ་སེལ་ཡག་གི་ཆེད་དུ་མཐུན་རྐྱེན་བཙལ་དགོས་ཀྱི་རེད། དེ་ནས་དཀའ་ངལ་སེལ་ཡག་གི་ཆེད་དུ་ད་གཅིག་གིས་ཟས་སྤྲད་ཡག་དང་གོས་ད་ཟས་སྤྲད་ཡག་དང་བཏུང་བ་སྤྲད་ཡག་དང་དེ་ཚོ་ངལ་གསོ་རྒྱག་ཡག་དེ་ཚོ་ཕར་ངལ་གསོ་རྒྱག་ཡག་དེ་ཚོ་ངལ་གསོ་རྒྱག་ཡག་གི་ཆེད་དུ་མཐུན་རྐྱེན་རོགས་རམ་བྱེད་དགོས་ཀྱི་རེད། སོ་སོ་ཐག་རིང་པོ་ནས་ཡོང་བ་ཡིན་དུས་ག་ལ་དཀའ་ངལ་ཡོད་རེད། དཀའ་ལས་ཡོད་རེད། དཀའ་ལས་ཡོད་བསྡད་པའི་གི་ད་ཚོང་པ་དེ་ཚོ་ལ་ཡ་ད་རོགས་རམ་བྱས་ནས་ཅིག་དཀའ་ངལ་སངས་ཡག་ཆེད་དུ་ཟས་སྤྲད་དགོས་ནའི་འདྲ་འདུག་བཏུང་བ་སྤྲད་དགོས་ནའི་འདྲ་འདུག་བསྡད་ས་སྤྲད་དགོས་ནའི་འདྲ་འདུག་དེ་ཚོ་སྤྲད་ནས་དཀའ་ངལ་དེ་ཟློག་པ་བྱེད་དགོས་རེད། རེད་བ། དཀའ་ལས་ཁག་བསྡད་པ་དེ་ཟློག་པ་བྱེད་དགོས་རེད། འོ་ད་བསྡད་པ་དེ་བཞག་གི་ཤོག་གྲངས་བྱས་ན་165་བྱས། ཚིགས་བཅད་བྱས་ན་53། ལེའུ་གསུམ་པ་53། འོ་དེ་བར་དུ་བཞག་གི།